སྟོང་ཉིད་སྙིང་རྗེ་གསུམ་དང་འབྱོན་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་ཅན། ཚེ་རབས་ཐམས་ཅད་དུ་ནམ་ཡང་དགེ་བའི་བཤེས་གཉེན་འཛིན་པ་དང་མི་འབྲལ་བ་དང་འབྲལ་དུ་མི་རུང་བའི་བཀའ་དྲིན་གསུམ་ལྡན་གྱི་རྡོ་རྗེ་འཆང་ཆེན་པོ། དོན་གྱི་སླད་དུ་མཚན་ནི་མེད་ན། སྐྱབས་མགོན་རྒྱལ་བ་ཡོངས་པོ་ཐུགས་རྗེ་ཆེན་པོ་མཆོག་ལ་སྒོ་གསུམ་གྱི་གུས་ཕྱག་དང་གསོལ་འདེབས་ཕུལ་བ་སྔོན་དུ་བཏང་ནས། དེ་ནི་དེ་རིང་ང་ཚོའི་བོད་གངས་ཅན་ལྗོངས་ཀྱི་ད་ཆོས་ལུགས་དང་དགོན་སྡེ་ཁག་ཚང་མས་ཀྱི་གོང་དུ་བཀུར་བར་འོས་པའི་བླ་ན་མ་མཆིས་པའི་ལྷན་ཁང་སྟེ། ང་རང་ཚོ་ཆོས་རིག་ལྷན་ཁང་ནས་འདི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ད་ཨ་ནི་ལས་འགུལ་ནང་ལོགས་ལ་ཡ། ཐེངས་འདི་ད་ནི་རྒྱལ་སྤྱིའི་ངེས་ཅན་ཅིག་གི་ཐོག་ལ་གཏམ་བཤད་ཅིག་སྤེལ་དགོས་རེད་ཟེར་ནས་བཀའ་གནང་བ་ལྟར་དུ་དང་ལེན་ཞུས་པ་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་འདི་རེད་འདུག། ཚད་མའི་རིགས་ལམ་དེ་ཨ་ནི་ཕྱི་ནང་རིག་གནས་ཀུན་ལ་གལ་གནད་ཆེ་བའི་ཚུལ་ཟེར་ཏེ། གལ་གནད་ཆེ་ཚུལ་ཟེར་ཏེ། ཡིན་དུས་ཀ་ནི་ད་དེའི་ནང་ལོགས་ལ་ཆོས་རིག་ལྷན་ཁང་ནས་གནང་པའི་བརྗོད་གཞི་དེ་གི་ཐོག་ལ་དོན་དག་འདྲ་པོ་དེ་ད་ཚན་པ་གཉིས་ཆགས་ཡོང་གི། གཅིག་ནི་ཚད་མའི་རིགས་ལམ་དེ་ག་འདྲ་ཡིན་པ་དང་། གཉིས་ནི་དེ་གི་གལ་གནད་ཀྱི་ཚུལ་ཟེར་ཏེ། བྱས་ཙང་ད་འདི་དེ་རིང་ཁ་སང་ང་ཚོ་དུས་རབས་ཀྱི་ནང་ལོགས་ལ་བརྗོད་གཞི་འདི་ཡང་དེ་གནད་འགག་ཡོད་རྒྱུ་ཅིག་གི་མཚམས་ལ་སླེབས་བསྡད་ཡོད་རེད། གནད་འགག་ཚོགས་ཐོག་དགོས་ཡས་ཅིག་གི་མཚམས་ལ། བྱས་ཙང་ཡིན་དུས་ག་ལ་ངས་ད་འདི་ནས་ལ་ཞུ་ཡག་གི་ཚུལ་འདྲ་པོ་དེ་གཙོ་བོ་རྒྱ་གར་འཕགས་པའི་ཡུལ་ལ་ཚད་མའི་རིགས་ལམ་དེ་ག་འདྲས་དར་ཡོད་མེད། དེ་གི་དེ་ནས་ནུས་པ་འདྲ་པོ་ཞིག་ག་འདྲས་ཞིག་སྟོན་ཐུབ་ཡོད་མེད་ཅིག་ཞུས། དེ་ནས་མར་མཇུག་ནས་མར་དུས་ཚོད་རག་པ་ཡིན་ན། བོད་གངས་ཅན་ལྗོངས་ལ་ཡ་ཚད་མའི་རིགས་ལམ་གྱི་ཐོག་ནས་ནང་པ་སངས་རྒྱས་པའི་བསྟན་པ་རྩ་འཛུགས་ག་འདྲས་བྱས་ཡོད་མེད་སྐོར་ཅིག་ཞུས། ད་དུང་དེ་ནས་དུས་ཚོད་རག་པ་ཡིན་ན། ད་གནས་བརྟན་སྡེ་པའི་ལུགས་ལ་ཡ་ཚད་མའི་རིགས་ལམ་གྱི་ཕན་གྲུབ་འདྲ་པོ་ཅིག་ག་འདྲས་བྱུང་ཡོད་མེད་སྐོར་ཅིག་ཞུས་ན་བསམ་གྱི་འདུག། ཡིན་ན་ད་དུས་ཚོད་ཚང་མ་འདང་གི་ཡོད་མེད་མི་ཤེས། ད་བརྒྱུད་རིམ་དེའི་ནང་ལོགས་ལ་ངེད་ཀྱི་གལ་གནད་རེད་ཟེར་ནས་ཚིག་དེ་ཡིན་གཅིག་མིན་གཅིག་གསལ་པོ་ཅིག་ཞུས་ཏེ་མ་གོ་བའི་གལ་གནད་ཡིན་མིན་དེ་གསན་པ་པོ་རྣམས་ཀྱིས་གདམ་རྒྱག་ཐུབ་དགོས་ཡས་ཀྱི་གནས་ཚུལ་ཅིག་རེད། རྒྱུན་ལྡན་གྱི་འགྲོ་སྟངས་བྱས་ན་ཡག་དང་ངན་ཟེར་ཡ་དང་། ཕན་ཐོགས་དང་མི་ཐོགས། གལ་གནད་ཡོད་དང་མེད་ཟེར་ཏེ། གཞི་རྩའི་མ་རྐང་འདྲ་པོ་དེ་ངོ་སྤྲོད་བྱས་ཚར་དུས་སྐབས་ལ། དེའི་སྒང་ནས་གསན་པ་པོ་དང་དཔྱད་པ་པོ་ཚོས་གདམ་རྒྱག་དགོས་ཡས་ཀྱི་གནས་ཚུལ་ཅིག་རེད། ཡིན་དུས་སྐབས་ལ། ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། གཙོ་བོ་རྒྱ་གར་འཕགས་པའི་ཡུལ་ལ་ནང་པ་སངས་རྒྱས་པའི་བསྟན་པ་དང་འབྲེལ་བའི་ཚད་མའི་རིགས་ལམ་དེ་ག་འདྲས་དར་ཁྱབ་བྱུང་ཡོད་མེད་དང་། བེད་སྤྱོད་ག་འདྲས་བཏང་ཡོད་མེད་སྐོར་ཅིག་ཞུས་ན། རྣམ་པ་ཚོས་དེ་ནས་གནས་ཚུལ་མང་པོ་ཅིག་གོ་རྟོགས་ལེན་ཐུབ་པ་ཅིག་ཡོང་གི་རེད་བསམ་པ་དེ་འདྲ་ཞིག་འདུག། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས། ད་དེང་སང་ང་ཚོས་ཡོངས་གྲགས་ཀྱི་རྩིས་སྟངས་བྱས་པ་ཡིན་ན། ད་ཐུན་མོང་གི་སྐད་ཆ་འདྲ་པོ་བྱས་ཏེ་ལོ་2500་གོང་ལ་ཕེབས་པ་ཅིག་ཕལ་ཆེར་ད་རྩོད་མེད་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ལོ་ཚིགས་འདི་དང་ཟླ་བ་འདི་ནང་ལོགས་ལ་འཁྲུངས་པ་རེད་དང་ཅིག་ཟེར་ཏེ། ད་དེ་ཚོ་ད་དུང་ལ་ཡ་རྩོད་པ་རེད་ད། དེ་ཚེ་ཏག་ཏག་ཅིག་ད་ལོ་2500་གོང་གི་གནས་ཚུལ་ཅིག་ཉི་མ་འདི་དང་གཟའ་འདི་ལ་བཤད་དགོས་ན་ཁག་པོ་ཡོད་རེད་བ། ཡིན་ན་ཡང་ད་ཐག་བཅད་ནས་བཤད་ཐུབ་པ་དེ་2500་གོང་ལ་ཕེབས་ཡོད་པ་ཅིག་དེ་གནས་ཚུལ་གཅིག་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་དུས་སྐབས་ལ་རྒྱ་གར་ནང་ལོགས་ལ་སྐབས་དེ་དུས་ཆོས་ལུགས་དེ་ལ་རྣམ་པ་འདྲ་པོ་ཅིག་གསུམ་ཡོད་རེད། རྒྱ་གར་ནང་ལོགས་ལ་ཆོས་ལུགས་ཟེར་ན་འདྲ་གང་ལྟར་རིག་གཞུང་གི་རྣམ་པ་འདྲ་པོ་ཅིག་གཙོ་བོ་ཅིག་གི་ཆ་ནས་གསུམ་ཡོད་རེད་ཟེར་ནས་དེ་འདོམས་རྒྱག་གི་འདུག་དེ། དེ་ལྟར་ངས་ད་རྒྱས་བཤད་དངོས་དེ་མ་སྤྲོད་སྔོན་ལ་རྣམ་པ་ཚོ་ལ་གསལ་འདེབས་ཞུ་ཡས་ལ་ཡང་ངས་འདི་ལྟ་གྲུབ་དང་ཁོ་རིག་གནས་ཀྱི་རྣམ་པའི་ཐོག་ནས་ཞུ་ཡས་དེ་དེ་རིང་གཙོ་བོ་རེད་མ་གཏོགས་ཡང་དེ་ཉམས་ལེན་གཅིག་གི་རྣམ་པའི་ཐོག་ནས་ཞུ་ཡས་དེ་གཙོ་བོ་མ་རེད། ཡིན་དུས་ག་ལ་ཡང་རིགས་གཅིག་ཉམས་ལེན་གྱི་རྣམ་པ་འདྲ་པོ་རྐྱང་རྐྱང་ཅིག་དེ་བས་མི་ཡི་ཙམ་ནས་སྒོམ་རྒྱག་བསྡད་རྒྱུ་འདྲ་པོ་རྐྱང་ཅིག་སྟོན་ན་བསམ་པ་ཅིག་ཡོད་ན་ཡང་དེ་སེམས་སྤྲོ་པོ་ཅིག་དང་པོ་ནས་ཡོད་མ་རེད་བ། ངས་དེ་ཞུ་དགོས་དེ་རེད། ཡིན་དུས་ག་ལ་ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ལ་ཕེབས། རྒྱ་གར་འཕགས་པའི་ཡུལ་ལ་ཕེབས། ཏོག་ཙམ་བཞུགས་དུས་ག་ལ། རྒྱ་གར་ནང་ལོགས་ལ་ད་ཆོས་ལུགས་ཀྱི་རྣམ་པ་འདྲ་པོ་མི་འདྲ་བ་གསུམ་ཡོད་བསྡད་པ་དེ་ག་རེ་རེད་ཟེར་དུས་གང་ལ། གཅིག་དེ། རིག་བྱེད་གོང་དུ་བཀུར། ད་ནི་འཇིག་རྟེན་བྱེད་པོ་གི་རྣམ་གཞག་ཚངས་པ་འདོད་མཁན་ཡིན་ན་འདྲ། དབང་ཕྱུག་འདོད་མཁན་ཡིན་ན་འདྲ། ཁྱབ་འཇུག་འདོད་མཁན་ཡིན་འདྲ། དེ་འདྲའི་གི་མདོར་ན་དཀོན་མཆོག་གཙོ་བོ་གཅིག་གིས་ད་ནི་འཇིག་རྟེན་བསྐྲུན་བཞག་པ་གཅིག་དེ་གི་ལས་དབང་དེ་གི་བཀོད་སྒྲིག་བྱས་བཞག་པའི་ལས་དབང་གི་འོག་ལ་དེ་ནི་ང་རང་ཚོའི་འགྲོ་བ་མི་དེ་གི་དེ་མདུན་ལམ་འཚོལ་སྒྲུབ་བྱེད་ཀྱི་ཡོད་པ་དང་། སོ་སོ་སོའི་རྩ་དོན་འཚོལ་གྱི་ཡོད་པ་གཅིག་དོགས་སུ་ལྟ་ནས་ད་ནི་གཙོ་བོ་ལྷ་དང་དེ་ཚོ་ལ་ཡ་ཆོ་ག་ཕྱག་ལེན་གྱི་ཐོག་ནས་མང་པོ་གཅིག་སྒྲུབ་བསྡད་ཀྱི་གི་ལུགས་སྲོལ་གཅིག་ཡོད་བསྡད་པ་དེ་རེད་ཤག་སྐབས་དེ་དུས། སྡེ་ཚན་གཉིས་པ་དེ་དེ་འདྲའི་གི་འཇིག་རྟེན་བྱེད་པོའི་རྣམ་གཞག་དང་རིག་བྱེད་ལ་བརྟེན་ནས་ཅིག་ལྷ་དང་ཀླུ་ལ་བསང་མཆོད་ཕུལ་བསྡད་ཡ་དང་ཞེ་པོ་ཅིག་གི་ད་ནི་སེམས་ཅན་གྱི་བསང་མཆོད་ཕུལ་ནས་དེ་འདྲའི་གི་ཆོ་ག་གི་ལས་ཞེ་དྲག་འགྲོ་གི་མེད་པ་ཡིན་ན་ཡང་། གཙོ་བོ་མང་ཆེ་བ་ཅིག་དབེན་པའི་གནས་ལ་བསྡད་ནས་སྒོམ་རྒྱག་བསྡད་དེ་ངས་དྲང་སྲོང་གི་རྣམ་པ་འདྲ་བ་མངོན་བསྡད་པ་དེ་འདྲའི་གི་ཡང་རིག་གཞུང་འཛིན་ནས་བཞུགས་བསྡད་མཁན་གྱི་སྡེ་ཚན་གཅིག་ད་ནི་སྐྱེ་བ་སྔ་ཕྱི་ཐམས་ཅད་ལ་དགག་པ་རྒྱག་བསྡད་མཁན་རྩ་ནས་མེད་ཟེར་ནས་དངོས་གཙོ་སྨྲ་བ་རང་གི་རྣམ་པ་ཡོད་བསྡད་པ་གཅིག་གི་སྡེ་ཚན་གཅིག་སྡེ་ཚན་གསུམ། དེ་འདྲའི་གཅིག་གི་ད་སྡེ་ཚན་གསུམ་ཡོད་བསྡད་པ་དེ་འདྲའི་གཅིག་རེད་ཤག་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་དུས་ག་ལ་ཕྱོགས་གཅིག་ནས་རིག་བྱེད་ཀྱི་གཞུང་དང་ཆོ་ག་ལ་ལྟོས་ནས་སྤྱི་ཚོགས་ནང་ལོགས་ལ་ད་ནི་སེམས་ཅན་གྱི་བསང་མཆོད་ཕུལ་བསྡད་མཁན་དཔེ་མང་པོ་ཡོད་བསྡད་པ་ཅིག་དཀའ་ངལ་ཆེ་ཤོས་གཅིག་དེ། གཉིས་ནས་རིག་གཞུང་གི་རྣམ་པའི་ཐོག་ནས་ཡང་རིགས་མཐོ་དམན་གྱི་སྐད་ཆ་ཞེ་པོ་བཤད་ནས་གྲལ་རིམ་གྱི་རྣམ་གཞག་དེ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གཉིས། ད་ནི་གསུམ་ནས། ལས་དབང་ཐམས་ཅད་དཀོན་མཆོག་ལ་ཡར་བཅོལ་ནས། མདོར་ན་ཐམས་ཅད་དཀོན་མཆོག་གིས་གནང་ཡོང་གི་རེད། དཀོན་མཆོག་གིས་སྒྲུབ་ཡོང་གི་རེད། ང་ཚོའི་གི་ལས་ཀ་དེ་དཀོན་མཆོག་ལ་གཙོ་བོ་དད་པ་བྱས་ནས་བསྡད་དེ་རེད་ཟེར་ཡ། ད་དེ་འདྲའི་ཅིག་གི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་ས། དེ་འདྲའི་གི་རིག་གཞུང་དེ་ཤུགས་ཆེན་པོ་ཡོད་ས་ཅིག་གི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཕེབས། ཏོག་ཙམ་བྱེད་དུས་ག་ལ། ད་ནི་སངས་རྒྱས་ཀྱི་སངས་རྒྱས་ཁོ་རང་ཡང་དང་པོ་དེ་འདྲའི་ཅིག་ལ་ད་རིག་གཞུང་ནང་ལོགས་འཚར་ལོངས་བྱུང་བ་ཡིན་ཙང་དེ་འདྲའི་ཅིག་གི་ཐོག་ནས་སྒྲུབ་བསྡད་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡ་ཟེར་ན་འདྲ། ཁོ་རང་གི་ཞེ་ས་མ་ཡིན་ན་ཁོ་རང་གི་ཨ་ཕ། ཁོ་རང་གི་ཨ་མ་ལགས་ཡིན་ཟེར་གི་རེད་བ། ད་ན་མི་ཚང་ཚང་མ་ལོ་རྩ་བའི་སྐབས་དེ་དུས་རིག་གཞུང་ད་དེར་ག་ཚོད་ཐ་སྙད་རྒྱག་པ་ཡིན་ན་ད་ཧིན་དུ་གི་ཆོས་བརྒྱུད་མི་ཚང་ཆེན་པོ་གཅིག་ནང་ལོགས་ལ་འཁྲུངས། ཧིན་དུ་ཁོ་རང་ད་དེ་མི་ཚང་དེའི་གི་ནང་ལོགས་ལ་ཡང་ཚང་མས་ནམ་རྒྱུན་བྱས་ན་ཅིག་ཞག་དེ་ཆོ་ག་ཅིག་སྒྲུབ་པ་ཡིན་ན་ཧིན་དུ་གི་བླ་མ་གདན་འདྲེན་ཞུ་ཡ། མོ་ཅིག་རྒྱག་པ་ཡིན་ན་ཧིན་དུ་གི་བླ་མ་ཅིག་ལ་མོ་རྒྱག་ག་འགྲོ་ཡ། མ་འོངས་པའི་ཅིག་གནས་ཚུལ་ཅིག་གལ་བར་ཆད་སེལ་ཡག་གི་ཞག་དེ་འདྲ་སྒྲུབ་ལུང་བསྟན་འདྲ་ཞུ་དགོས་བྱུང་ན་ཡང་ཧིན་དུ་བླ་མ་ལ་སྒྲུབ། ཚང་མ་དེ་བྱེད་བསྡད་ཀྱི་འདུག་དེ་བྱེད་མཁན་དེ་འདྲ་ཅིག་རེད་འདུག་ཁོ་ཚོ་མི་ཚང་ཁོ་རང་རེད། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནི་ད་ང་རང་ཚོའི་ནང་པ་ཚོའི་བཤད་སྟངས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་སྔོན་ནས་ད་སངས་རྒྱས་ཚར་བ་ཅིག་ཐེག་པ་ཆེན་པོའི་བཤད་སྟངས་བྱས་ན། ཡིན་ན་ཡང་སྐབས་དེ་དུས་ད་ང་རང་ཚོའི་མཛད་པ་12ཀྱི་ཚུལ་འདྲ་བ་ཞིག་བསྟན་ནས་མ་གཏོགས་ཞེས་རྩ་བའི་སེམས་ནང་ལོགས་ལ་ནང་པའི་ད་ལྟ་ང་ཚོ་བཤད་དེ་གི་ལྟ་གྲུབ་ཚང་མ་ལ་ཁོག་ཏུ་ཆུད་ཚར་ནས་སངས་རྒྱས་ཚར་བ་ཅིག་རེད། དེ་ཡིན་ན་ད་དུས་རབས་ཀྱི་ཉམས་ཞིབ་པ་ཚོས་བརྟག་དཔྱད་བྱས་པ་ཡིན་ན་སྐབས་དེ་དུས་ད་ཧིན་དུ་རང་གི་ཆོས་བརྒྱུད་ནང་ལོགས་ལ་ཞུགས་བསྡད་པ་ཅིག་ད་དེ་ནས་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ག་རེ་འཁྲུངས་པ་རེད་ཟེར་དུས་སྐབས་ལ། ད་ད་ལྟ་ཧིན་དུ་གི་རིག་གཞུང་ག་ཡོད་བསྡད་པ་དེ་གི་ཉམས་ལེན་བྱེད་ཡ་དང་དེ་གི་ཐོག་ལ་འགྲོ་བ་ཡིན་ན། ད་ལྟ་འགྲོ་བ་མི་གི་ ལུས་སེམས་ཀྱི་དཀའ་སྡུག་དེ་རྩད་ནས་བཅད་ཐུབ་མེད་པ་ཅིག་ད་འདི་ཐུགས་ལ་འཁྲུངས་ཤག་ད་འདི་འདྲས་ཅིག་ཐུགས་ལ་འཁོར་ཐུབ་ཡ་དེ་ད་འདི་ག་འདྲས་སེ་སྐྱེ་དགོས་ཀྱི་རེད། འདི་མེད་པ་ག་འདྲས་བཟོ་དགོས་ཀྱི་རེད་ཟེར་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཐུགས་ལ་དྲིས་པ་འདི་ད་ལས་སླ་པོ་རྩ་ནས་མེད་བསྡད་པ་ཅིག་གང་ཟག་ཕལ་པ་ཅིག་ཡིན་པ་ཡིན་ན་དེ་འདྲའི་གི་བློ་ཡུལ་ལ་རྩ་ནས་འཁོར་མ་ཐུབ་ཡ་འདྲ་པོ་ཅིག་དེ་འདྲས་ཅིག་སངས་རྒྱས་ཀྱི་ཐུགས་ལ་འཁྲུངས་འདུག་སིདྡྷ་རྟ་ཟེར་གི་རེད་བ། སྐབས་དེ་དུས་ལ་ད། དེ་ནས་ད་ཡོངས་གྲགས་ཀྱི་ང་ཚོ་ཚང་མས་ད་ལྟ་བར་དུ་རྣམ་ཐར་ནང་ལོགས་གོ་བསྡད་པ་དེ་རེད། དེ་ནས་ལོ་དྲུག་རིང་ག་ལ་དཀའ་བ་སྤྱད། ད་དེའི་ནང་ལོགས་ཀུན་འབྱུང་གི་གནས་ཚུལ་གཅིག་དེ་ད་ལོ་དྲུག་གི་རིང་ག་ལ་དཀའ་བ་སྤྱད་ནས་བཞུགས་དུས་ག་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོ་བོ་ཉམས་ལེན་བྱེད་ཡག་གི་ད་སྒོམ་དེ་ག་རེ་རྒྱག་ཡོད་རེད། ག་རེ་སྒོམ་པ་རེད། ག་རེ་སྒོམ་ནས་མངོན་པར་རྫོགས་པར་སངས་རྒྱས་སོང་རེད་ཟེར་ནས་དྲིས་ཡོང་དུས་ག་ལ་ད་དེ་ལས་སླ་པོ་ཅིག་ལན་རྒྱག་ཐུབ་ཀྱི་མེད་པ་རེད་དོ། དེ་ཡིན་དུས་ག་ལ་ད་གནད་དོན་ལྡན་པའི་མཁས་པ་ཚོས་གསུངས་པ་ཡིན་ན་ད་གཙོ་བོ་ཆེ་བ་དེ་དྲན་པ་ཉེར་བཞག་གི་སྒོམ་དེ་ཡིན་པའི་ཚོད་འདུག་གསུང་ཡ་དང་། དེ་ནས་ད་འཕགས་ལམ་ཡན་ལག་བརྒྱད་ད་རྩ་ཆེ་བ་འདྲ་བོ་བརྩིས་ནས་སངས་རྒྱས་བཅོམ་ལྡན་འདས་སྒོམ་ཡ་དེ་ད་དེ་ཚོ་རེད་ཟེར་ནས་གསུང་གི་འདུག་ཡང་འདྲ། ད་ཐེག་པ་ཆེན་པོ་ཚོས་གསུངས་ཡོང་དུས་ག་ལ་དེ་ནི་དེ་ལས་ཀྱང་རྒྱ་ཆེ་བ་གཏིང་ཟབ་པ་ཅིག་དང་ནམ་རྒྱུན་གསུང་ཡ་དཔེ་མང་པོ་ཡོད་བསྡད་པ་ཅིག་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བསྐྱེད་ནས་གསུང་ཕེབས། གསུངས་ནས་བཞུགས་ཏེ། ད་ཕེབས་ག་བ་ག་ས་ལ་བཀའ་སློབ་གནང་ཕེབས་བསྡད་དུས་ག་ལ། སངས་རྒྱས་ཀྱིས་ད་གསུང་ནང་ལོགས་ལ། དེ་ནས་གསུང་ཚད་མ་ཟེར་དེ་གལ་ཆེན་པོ་དེ་ཚོ་བརྩི་གི་མེད་པ་ཅིག་གཙོ་བོ་དེ་མངོན་སུམ་དུ་གང་མྱོང་བསྡད་པ་དེ་མྱོང་བ་ཚད་མ་དེ་དང་པོ་བྱས། དེ་ནས་དེ་ལ་ལྟོས་ནས་ང་རང་ཚོས་དེ་དང་མི་འགལ་བ་བྱས་ནས་གནས་ལུགས་ཀྱི་དོན་བཙལ་དགོས་ཡ་ཅིག་ད་གཞུག་གུ་ལ་ཐ་སྙད་ལ་ཡ་ད་རྗེས་དཔག་ཚད་མ་འདྲ་བོ་ཆགས་ཀྱི་རེད་པ་ད། མདོར་བསྡུ་ན། ཅུང་ཟད་ལྐོག་གྱུར་གྱི་གནས་ལུགས། ད་ལྟ་ང་ཚོའི་མདུན་ལ་ཡང་མཐོང་བསྡད་ཡ་གི་གནས་ལུགས་དེ་ཚོ་རེད། རྒྱུན་ལྡན་མཐོང་བསྡད་ཡ་དེ་ཚོ་རེད་དེ། མངོན་སུམ་གྱི་ཡུལ་དུ་བྱས་པའི་གཞལ་བྱ་གནས་གསུམ་ནང་ལོགས་ལ་མངོན་གྱུར་གྱི་ཆོས་རྟོགས་ལས་སླ་བ་དེ་ཚོ་རེད་དེ། དེ་འཇལ་བའི་བློ་ཚད་མ་དེ་ཚོ་ལ་མངོན་སུམ་ཚད་མ་ཟེར་གྱི། སྡེ་ཚན་གཉིས་པ་དེའི་ནང་ལོགས་ལ་རྟགས་དང་གཏན་ཚིགས་ཀྱི་ཐོག་ནས་རྒྱུ་མཚན་གཅིག་གི་ཐོག་ནས་བཀོད་ནས་ང་ཚོས་བསམ་བློ་འཁོར་དུ་མ་གཏོགས་ཐད་ཀར་ང་ཚོས་མངོན་སུམ་གྱིས་མཐོང་མ་ཐུབ་ཡ་གི་གནས་ལུགས་དེ་ཚོ་གྲས་ལ་སྡེ་ཚན་གཉིས་བཤད། དེ་གཉིས་དང་མི་འགལ་བའི་ཐོག་ནས་ད་ནས་གསུང་ཚད་མ་ཞིག་བཞག་དགོས་བྱུང་ན་དེ་འདྲ་ཞིག་བཞག་དགོས་རེད་མ་གཏོགས། གཞན་དང་པོ་ཉིད་ནས་གསུང་ཚད་མ་ཞིག་བཞག་ནས་དེའི་ནང་ལོགས་ལ་སྟོན་བཞག་པའི་གནས་ལུགས་དེ་ཚོ་གྲས་དེ་དེ་ནི་ང་ཚོས་བདེན་པ་ཡིད་ཆེས་དགོས་རེད། ག་རེ་ཟེར་ན་ཁོ་གསུང་དེ་ཚད་མ་རེད་བ། གསུང་ཚད་མ་ག་རེ་བྱས་ནས་རེད་ཟེར་དུས་ག་ནས་མདོ་དཀོན་མཆོག་ཆེད་དུ་འཕགས་པ་ཞིག་གིས་གསུངས་པ་རེད་ཟེར་ནས་གསུང་ཡ་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཏག་ཏག་བསྡད་ཀྱི་མི་འདུག་གསུངས་བསྡད་པ་ཅིག་རེད་འདུག་བཀའ་སློབ་གནང་དུས་ག་ལ། ང་ཚོའི་གི་ཚིག་ནང་རྒྱུ་དེ་བསྡོམས་ཏེ་མདོ་སྡེ་པ་ཞེས་པ་ཅིག་བཟོས་བཞག་ཡོད་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གལ་ཆེ་མི་ཟེར་ཅིག་གི་ནང་ལོགས་ལ་བསྡོམས་རྒྱག་བཞག་ཡོད་རེད། ངས་སངས་རྒྱས་ཀྱི་རྒྱུན་ལྡན་ནས་བཀའ་སློབ་གནང་སྟངས་དེ་དེ་འདྲའི་ཅིག་ཡོད་རེད་ཟེར་ནས། ད་དེ་འདྲའི་གསུངས་བསྡད་དུས་ག་ལ་ད་ནི་སྐབས་དེ་དུས་ཀྱི་ད་ཧིན་དུ་གི་ཆོས་བརྒྱུད་འཛིན་མཁན་གྱི་མི་སྣ་དེ་ཚོ་རེད་དེ། ད་ཉམས་ལེན་པ། ཨ་ནི་མཁས་པ་ཡིན་ཟེར་མཁན་དེ་ཚོ་མང་པོ་ཅིག་སངས་རྒྱས་ལ་རིམ་པས་ཏོག་ཙམ་ཐུགས་མ་བདེ་བ་འདྲ་བ་ཞིག་ཁོང་ཚོའི་ཚོར་སྣང་ལ། ཡང་སངས་རྒྱས་བཅོམ་ལྡན་འདས་དེ་ཧིན་དུ་རང་ཆོས་བརྒྱུད་འཛིན་མཁན་ཅིག་དང་ཧིན་དུ་གི་ཆོས་ཉམས་ལེན་བྱས་བསྡད་མཁན་ཅིག་ཡིན་ཤག་ཤག་འདྲ་བ་ཞིག་བྱས། ག་རེ་ཟེར་ཁོང་ཚོའི་མི་ཚེ་ཁོ་རང་སྲོལ་རྒྱུན་ནས་དེ་ཆགས་བསྡད་ཡོད་རེད་བ། རེད་དེ་ཡིན་ན་སངས་རྒྱས་ཀྱི་གསུང་སྟངས་ནང་ལོགས་བལྟས་ཡོང་དུས་ག་ལ། ཧིན་དུ་གི་རིག་གཞུང་གི་ལྟ་སྟངས་དང་མི་མཐུན་པ་ཅིག་ག་བ་ག་ས་ལ་གསུང་གི་རྣམ་པ་མངོན་བསྡད་པ་ཅིག་དེ་ནི་མངོན་བསྡད་དུས་ག་ལ་ད་ནི་ད་ཧིན་དུ་གི་མཁས་པ་ཚོས་སྐབས་དེ་དུས་ད་བྲ་མན་གྱི་ད་ཆོས་བརྒྱུད་ཟེར་གྱི་ཡོད་དེ། ཚངས་པའི་གི་ཆོས་བྱེད་མཁན་ཚངས་པའི་གི་རིགས། ད་བྲམ་ཟེ་གི་རིགས་ཟེར་ན་འགྲིག་གི་ཡོད་ས་རེད། བྲ་མན་ཟེར་དེ་ཚངས་པ་ལ་གོ་གི་ཡོད་རེད། ཨ་ནི་ང་ཚོས་བྲམ་ཟེ་ལ་ཡང་འཇུག་གི་འདུག་དེ། ད་དེ་ཚོ་གྲས་ཀྱིས་དེ་ནས་གྲོས་བྱས་ནས། ད་ང་ཚོས་སངས་རྒྱས་ལ་སྐད་ཆ་དྲིས་ན་དགའ་གི་རེད་ཟེར་ད། སངས་རྒྱས་ཀྱིས་ཧིན་དུ་གི་ཆོས་དང་ཡོངས་སུ་ཅིག་འགལ་འདུ་བཟོ་གི་འདུག་བཟོ་གི་མི་འདུག་ང་ཚོས་དྲིས་བཞག་ན་ཐག་ཆོད་འགྲོ་གི་རེད་ཟེར་བྱས་ནས། ད་ནི་ཁོང་ཚོས་མཁས་པ་དེ་ཚོ་གྲོས་བསྡུར་བྱས་ནས་སངས་རྒྱས་མདུན་ལ་མཇལ་ཁ་བཅར་ནས་བཀའ་འདྲི་ཞུས་པ་རེད་ཟེར་དེ་རེད། ད་ལྟ་བཀའ་འདྲི་ཞུ་ཡ་དེ་ལ་ནམ་རྒྱུན་ང་ཚོས་ལུང་མ་བསྟན་གྱི་ལྟ་བ་14ཟེར་དེ་རེད། དབྱིན་ཇི་ཚིག་ནང་ལ་Metaphysical Question ཟེར་དེ། གནས་བརྟན་སྡེ་པ་ཚོས་དེ་ལ་དྲི་བ་དེ་ལ་ བ་10་མ་གཏོགས་བཞག་མི་འདུག་བ། ང་ཚོ་གི་དྲི་བ་དེ་ལ་14་ཆགས་ཡོང་གི་རེད། རྩ་བའི་ད་དོན་དག་བར་གསལ་དུ་གཅིག་པ་རེད། ད་དེའི་ནང་ལོགས་ལ་དྲི་བ་དེ་ཚོ་ད་མང་ཆེ་བ་ཅིག་ངས་མཁྱེན་གྱི་རེད་དྲན་གྱི་འདུག་ཨ་ནི། བདག་དང་འཇིག་རྟེན་ལ་མཐའ་ཡོད་དམ་མེད། ཨ་ནི་འདི་ནས་དེ་བཞིན་གཤེགས་པ་གྲོངས་ཕན་ཆད་ལ་མུ་མཐུད་ནས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ཡ་གི་ད་གཙོ་བོ་ཆེ་བའི་ཧིན་དུ་གི་ལྟ་གྲུབ་ནང་ལོགས་ལ་གཙོ་བོ་འགལ་འདུ་ཐུག་ས་གི་གནད་འདྲ་བ་གནད་འགག་ཚང་མ་དེ་ནང་ལོགས་བཅུག་ནས་བྲིས་པ་རེད་པ་ད། བྲིས་དུས་སྐབས་ལ་སངས་རྒྱས་ཀྱིས་གསལ་པོ་ཅིག་མཁྱེན་གྱི་ཡོད་རེད་ཟེར་བཀའ་དེ་དུས། དྲི་བ་དེ་ཚོ་ལ་གལ་སྲིད་ལན་གནང་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་ལ་ཡོད་པ་ནང་བཞིན་གྱི། ཨོ། དེ་བཞིན་གཤེགས་པ་གྲོངས་ཕན་ཆད་ང་ཚོ་མི་ཞིག་ཤི་བ་ཡིན་ན་མུ་མཐུད་ནས་སྐྱེ་བ་ཕྱི་མ་ལ་འགྲོ་གི་རེད། དགྲ་བཅོམ་པ་ཅིག་སྐུ་མྱ་ངན་ལས་འདས་པ་ཡིན་ན་མུ་མཐུད་ནས་སྐྱེ་བ་ཕྱི་མ་ལ་མུ་མཐུད་ནས་འཁོར་ད། ཤེས་རིག་གི་རྒྱུན་དེ་བསྡད་ཀྱི་རེད། དེ་བཞིན་གཤེགས་པ་འདི་ནི་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཡིན་པ་ཡིན་ན་མུ་མཐུད་ནས་བཞུགས་དགོས་རེད་ཟེར་ནས་གསུངས་པ་ཡིན་ན་ནི། ཨ་ནི་ཧིན་དུ་དེ་ཚོ་གིས་ཕྱོགས་གཅིག་ནས་ཁོ་རང་ཚོའི་འདོད་པ་ནང་བཞིན་བདག་ལ་གོ་འགྲོ་བ་དང་། གཉིས་ནས་ཀྱང་ཁ་སང་སྔ་མ་ཁྱོད་རང་གིས་བདག་མེད་བསྟན་གྱི་འདུག་བ། འདི་གཉིས་བར་འགལ་འདུ་འདུག་ཟེར་ནས་འགལ་འདུ་སྒྲུབ་ཡོང་ཡ་གཅིག་གཉིས་ནས། བདག་ཡོད་མ་རེད། འཇིག་རྟེན་ལ་མཐའ་ཡོད་རེད། ཡང་ན་མཐའ་ཡོད་མ་རེད་ཟེར་ནས། འདུག་སེ་བྱས་ནས་ལན་ཚིག་ཐག་ཆོད་པོའི་སྒོ་ནས་གསུངས་པ་ཡིན་ན་ན། ད་ནས། ད་ལྟ་དྲི་བ་གནང་མཁན་གྱི་ཧིན་དུ་མཁས་པ་དེ་ཚོ་གིས་དེ་བེད་སྤྱོད་བཏང་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་སློང་ཡ་དང་སངས་རྒྱས་བཅོམ་ལྡན་འདས་རྦད་དེ་ཟུར་དུ་ཕུད་ཡ་བྱེད་ཀྱི། ཁོ་ཚོ་མིང་འདྲ་པོ་དེ་འདྲས་ཅིག་ཡོད་རེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་ཚང་མ་ལ་ག་རེ་གསུངས་པ་རེད་ཟེར་དུས་ག་ལ། རྩ་ནས་ལན་མ་གནང་ཡ་གི་ལན་དེ་གནང་པ་རེད་ཟེར་ནས་དེ་གསུངས་པ་རེད། ལན་མ་གནང་ཡ་ལན་ཟེར་ཡ་དེ། གང་ཡིན་གྱི་ལན་མ་གནང་བ་དེ་ལན་རེད་ཟེར་ནས་ད་དེ་གསུང་གི་འདུག་བ་དེ། དེ། Niels Bohr། Quantum Mechanics གི་མེས་པོ་ལྟ་བུ་བརྩིས་ཏེ་Niels Bohr གིས་དེ་ལ་བསྟོད་ར་བཏང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལན་གནང་སྟངས་དེ་ལ། ད་གནས་བརྟན་སྡེ་པའི་མཁས་པ་ཚོས་དེ་འདྲའི་གི་དྲི་བ་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་མ་གནང་ཡ་དེ་གིས་སངས་རྒྱས་བཅོམ་ལྡན་འདས་དེ་ལྟ་གྲུབ་སྨྲ་བ་ཅིག་མིན་པ་མཚོན་གྱི་ཡོད་རེད། ཉམས་མྱོང་སྨྲ་བ་ཅིག་མྱོང་བ་རིང་ལུགས་པ་ཅིག་ཡིན་པ་ལས་ལྟ་གྲུབ་སྨྲ་བ་ཅིག་མིན་པ་ཅིག་དེ་ནི་ཧ་གོ་གི་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་གི་ལྟ་གྲུབ་ཀྱི་ཐོག་ནས་རྩོད་སྒྲུབ་ཀྱི་རྣམ་པ་དེ་དེ་ཚོ་ཞིག་བྱེད་འདོད་ཡོད་མ་རེད་ཟེར་ནས་གསུངས་བསྡད་མཁན་ད་གནས་བརྟན་སྡེ་པའི་མཁས་པ་གཅིག་གཉིས་མ་རེད། ཡོངས་གྲགས་རང་བཞིན་གྱི་ཐོག་ནས་ཡོད་བསྡད་པ་དེ། ཀ་ལ་པ་ཧུ་ན། ཝམ་པ་ལ་ར་ཧུ་ལ། ཁོ་གཉིས་ཀྱིས་དེ་ཤུགས་ཆེན་པོ་གསུང་གི་འདུག་བ་དེ། དུས་རབས་20་པའི་མཁས་པ་རེད་ཁོ་གཉིས་ཀ། དེ་གི་དཔང་རྟགས་འདྲ་བོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་མཇུག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མི་གཅིག་ལ་མདའ་ཞིག་ཞུགས། མདའ་དེ་གི་དུག་དེ་ལུས་ལ་ཞུགས་ནས་ན་ཚ་བཏང་བསྡད་དུས་སྐབས་ལ། སྔོན་ལ་མདའ་དེ་ཚུར་བཏོན་ནས་ན་ཚ་དེ་རྩ་མེད་བཟོ་རྒྱུ་གི་བསམ་བློ་མ་བཏང་བ་བྱས་ནས། མདའ་དེའི་རྒྱུ་ཆ་ག་རེ་རེད་འདུག་མདའ་དེ་འཕེན་མཁན་སུ་རེད་ཟེར་རྩད་གཅོད་བཟོ་བསྡད་པ་ཡིན་ན་སྙིང་པོ་ཡོད་མ་རེད་ཟེར་ནས་སངས་རྒྱས་ཀྱིས་ལན་དེ་གནང་ཡོད་རེད། ཡིན་དུས་ག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དེ་གི་མཚན་ཉིད་རིག་པའི་ཐོག་ནས་རྩོད་སྒྲུབ་བྱེད་ཡ་དེ་གནད་འགག་མིན་པ། གནད་འགག་དངོས་དེ་སྡུག་བསྔལ་སེལ་ཡག་གི་ཆེད་དུ་མྱོང་བ་སྤེལ་དགོས་ཡ་དེ། མྱོང་བ་སྐྱེ་དགོས་ཡ་དེ་གནད་འགག་རེད་ཟེར་ནས། ད་ཤྲི་ལང་ཀའི་དང་གནས་བརྟན་སྡེ་པའི་མཁས་པ་ཚོས་ད་དེ་གསུངས་བསྡད་ཀྱི་ཡོད་རེད། གཙོ་བོ་ད་ཁོང་ཚོའི་གི་སྐད་ཆ་བཤད་ཟུར་ཟ་བྱེད་ས་དེ་ཡོད་ན་མེད་ན་དེ་ད་ནཱ་ལེནྡྲའི་གི་ཊེ་ཌི་ཤན་དེ་ལ། ནཱ་ལེནྡྲ་གི་ལུགས་འདི་ལ་ད་ཟུར་ཟ་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་དེ། ད་འདི་ལ་དེ་ར་ཉམས་ཞིབ་པ་མང་ཆེ་བ་ནུབ་ཕྱོགས་པའི་མཁས་པ་ཚོས་ཏག་ཏག་དཔེ་མང་པོ་ཡོད་རེད། འདི་གི་ཐོག་ལ་འགྲེལ་བཤད་རྒྱག་སྟངས་དེ། ཐེག་པ་ཆེན་པོའི་གི་ཆོས་འཛིན་མཁན་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་metaphysical question དེ་ལ་དྲི་བ་དེ་ལ་ལན་མ་གནང་ཡག་གི་རྒྱུ་མཚན་གྱི་གནད་འགག་བགྲང་སྟངས་དེ་ཤྲི་ལང་ཀའི་གནས་བརྟན་སྡེ་པ་ཚོའི་ལྟ་སྟངས་དེ་ལས་ཐེག་པ་ཆེན་པོའི་ལྟ་སྟངས་དེ་དངོས་ཡོད་གནས་ཚུལ་ལ་ཡང་ཟུག་ཆེ་བ་དང་དོན་སྙིང་ཆེ་ག་འདུག་ཟེར་ནས་གསུང་མཁན་གཅིག་གཉིས་མ་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་ནམ་རྒྱུན་གསུང་དེ་ཡང་གཙོ་བོ་གཅིག་དེ། པྲ་ཏི་ཙ་སമുཔ་པཱ་ད་ཟེར་དེ་རེད་དོ། རྟེན་འབྱུང་ཟེར་དེ། འདི་རྟེན་འབྱུང་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདི་རྟེན་འབྱུང་འདི་རྒྱུ་རྐྱེན་རྟེན་འབྱུང་གཅིག་པོ་ལ་མ་བཞག་པ་བྱས་ནས་ཆོས་ཐམས་ཅད་ལ་ཁྱབ་ཐུབ་ཡ་གི་རྟེན་འབྱུང་གི་རྣམ་གཞག་དེ་ལ་སྦྱར་ཏོ། འདི་རྒྱུ་རྐྱེན་གྱི་རྟེན་འབྲེལ་གྱི་རྣམ་གཞག་དེ་ལ་གཙོ་བོ་གོ་བཅུག་བསྡད་མཁན་དེ་གོ་བཅུག་མཁན་དེ་ལོ་རྒྱུས་ནང་ལ་འཕགས་པ་ཐོགས་མེད་རེད་ཟེར་བྱས་ནས་དེ་གསུང་གི་འདུག་བ་དེ། ཐོགས་མེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དེ་པ་ར་ཏི་ས་མུཏ་པ་ཏ་ཟེར་དེ་གཙོ་བོ་གཞན་དབང་དང་འདུ་ཤེས་ཀྱི་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་ཕར་སྦྱར་ནས་གསུངས་དེ་ཡས་ཀྱིས་བཟོས་པ་རེད། ད་དེ་གི་བག་ཆགས་དེ་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཕྱེད་ཀ་ལྷག་ཙམ་ཞིག་དེ་གི་ཨ་ནི་འགྲེལ་བཤད་དེ་གི་གཡའ་འདྲ་བོ་དེ་བག་ཆགས་དེ་གོས་པ་རེད་ཟེར་བྱས་ནས་དེ་འདྲའི་དེང་རབས་ཀྱི་མཁས་པ་ཚོས་དེ་འདྲ་གསུངས་ཤག་གང་ལྟར་ད་དུང་ཅི་ནས་ཡིན་དུས་ག་ལ་སྐབས་དེ་དུས་ད་ཧིན་དུ་གི་ཆོས་ལ་ཡ་དཀའ་ངལ་འཕྲད་དེ་གཅིག་དེ། དེ་སྔའི་ད་བྲམ་ཟེ་གི་ཆོས་བྱེད་མཁན་དེ་ཚོ་རེད་དེ་མང་ཆེ་བ་ཅིག་ཡིད་ཆེས་དང་དད་པ་གི་ཐོག་ནས་ཉམས་ལེན་བྱེད་ཡ་དང་མང་ཚོགས་ཀྱི་ནང་ལོགས་ལ་ཆོ་ག་ཕྱག་ལེན་སྤེལ་ཡ་དང་མང་ཚོགས་ཀྱི་ནང་ལོགས་ལ་ཆོས་བཤད་ཡ་ཚང་མ་དེ་འདྲའི་ཅིག་བཤད་ནས་བསྡད་བསྡད་ཡོད་རེད། ད་རིག་བྱེད་བྲམ་ཟེ་གི་ཆོས་ལུགས་ལ་ཡ་ད། ཁ་གཏད་འདྲ་བོ་གཉིས་ལངས་ཡོང་ཡ་དེ་གཅིག་དེ་གཅེར་བུ་པའི་བསྟན་པ་དེ་བྱས། གཅེར་བུ་པའི་ཆོས་ལུགས་དེ་དང་གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས། འདི་གཉིས་ཀའི་གི་ད་ཐུན་མོང་གི་ཐོག་ནས་བྲམ་ཟེ་ཆོས་ལུགས་ཀྱི་ནང་ལོགས་ལ་ཡ་ད་འཇིག་རྟེན་བྱེད་པ་པོའི་གི་དཀོན་མཆོག་དེ་འདྲའི་གི་གང་ཟག་ནུས་ལྡན་ཆེན་པོ་ཅིག་ཡོད་རེད། གསུངས་དེ་ཡ་ད་འདིར་དགག་པ་རྒྱག་དེ་གཉིས་ཀའི་རྙོག་དྲ་རྒྱག་ཡོང་གི་འདུག་བ་དེ་རྙོག་དྲ་རྒྱག་ད་དེ་གཉིས་ཀའི་གི་རྩོད་སྒྲུབ་ཅིག་བཟོ་བཞག་དུས་སྐབས་ལ་ད་དེ་དགག་ཡོད་དུས་སྐབས་ལ། དེ་ནས་བཟུང་སྟེ་དེ་ནས་དུས་རབས་འགའ་ཤས་ཀྱི་རིང་ག་ལ་ཡ། བྲམ་ཟེ་ཆོས་ལུགས་རྣམས་ཀྱིས་འཇིག་རྟེན་བྱེད་པོའི་རྣམ་གཞག་དེ་རྩ་ནས་རྩོད་སྒྲུབ་བཟོ་མ་ཕོད་ཅིག་ཡོད་རེད་ཟེར་ན་ཤུགས་ཆེ་བ་ཡ་བཤད་མ་ཕོད་ནས་ལྷག་སོང་རེད་ཟེར་བ། བཤད་མ་ཕོད་དེ་བཤད་མེད་བསྡད་པ་ཅིག་དད་པ་དང་ཡིད་ཆེས་ནི་ཡོད་བསྡད་པ་བྱས། བཤད་དགོས་ན་རྩ་ནས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་དེ་གཅེར་བུ་པ་དང་ནང་པའི་འགྲེལ་བཤད་རྒྱག་སྟངས་དེ་དོན་ལ་ཡ་ཟུག་ཆེ་ག་ཅིག་དེ་འདྲའི་ཅིག་གི་ཐོག་ནས་རྒྱ་གར་ནང་ལོགས་ལ་ཏོག་ཙམ་ཀླད་པ་ཡོད་མཁན་རྣམ་དཔྱོད་གྲུང་པོ་ཡོད་མཁན་མང་ཆེ་བ་ཅིག་གཅེར་བུ་པ་དང་ནང་པའི་གི་ཆོས་བྱེད་མཁན་འགྲོ། དེའི་ནང་ལོགས་ལ་རང་བཞིན་གྱིས་ལྷུང་འགྲོ་ཡི་ཅིག་ད་དེ་འདྲའི་ཅིག་ནས་ཡོང་བསྡད་དུས་ག་ལ། ད་ནི་རིམ་པས་རིམ་པས་ད་ཧིན་དུ་ནང་ལོགས་ལ་ད་ནི་གྲོས་བསྡུར་མང་པོ་བྱུང་ཡོད་ས་རེད་ད། ད་འདི་ཁ་གཏད་ཅིག་བཟོ་ན་མ་གཏོགས་རྩ་ནས་ཡོང་ས་མ་རེད། འདི་འདྲ་བྱས་ན་བྲམ་ཟེ་གི་ཆོས་ཁོ་རང་རྩ་མེད་འགྲོ་ཡ་གི་ཉེན་ཁ་འདུག་ཟེར་བྱས་ནས། ད་དེ་འདྲའི་ཅིག་གི་ནང་ལོགས་ལ་ད་ནི་རིགས་པ་དཔྱད་པ་ཟེར་ཡ་དེ་ད་ནི་དར་འདུག་བ་དེ། རིགས་པ་དཔྱད་པའི་མདོ་དེ་ལ། ནྱ་ཡ་སུ་ཏྲ་ཟེར་དོ་ལེགས་སྦྱར་ནང་ལོགས་ལ། དེ་རྩོམ་པ་པོའི་གང་ཟག་ཁོ་རང་ལ་ཡ། གོའུ་ཏ་མ། མཚན་ཆ་ཚང་ཀློག་ཡོང་དུས་ག་ལ། ཨ་ཀ་ཤ་པ་ད་གོའུ་ཏ་མ་ཡིན་ཟེར། ད་གོའུ་ཏ་མ། ཁོང་ཕེབས་ཡོང་དུས་ག་ལ། ད་ཁོང་གིས་གཞུང་དེ་བརྩམས་ནས། ནྱ་ཡ་སུ་ཏྲ། དེ་བརྩམས་ནས། ད་ནི་དེའི་ནང་ལོགས་ལ་ད། མ་ལག་ཅིག་ཚང་བའི་ཐོག་ནས། ཚད་མ་རིག་པའི་རྣམ་གཞག་དེའི་ནང་ལོགས་གཙོ་བོ་དེ་རྟོག་གེའི་ཚིག་དོན་16་ཟེར་ཅིག་གིས་གཏན་འབེབས་བྱས་ནས། ད་འདི་མགོ་ནས་མཇུག་བར་དུ་མིང་གཙོ་བོ་དེ་ནང་པ་ལ་དགག་པ་རྒྱག་ཡ་དེ་རེད་དོ། ནང་པ་དང་གཅེར་བུ་པ་དེའི་ནང་ལོགས་གཙོ་བོ་དེ་ནང་པ་དགག་ཡ་དེ། ཇི་ལྟར་ཡིན་དུས་ག་ལ་རྟོག་གེའི་ཚིག་དོན་16་དེའི་ནང་ལོགས་ལ་གསུང་ཡ་དེ་དང་དེའི་ནང་ལོགས་ཚད་མ་བཞི་གི་རྣམ་གཞག་བཤད་ཡ། དེ་ཚོ་བྲིས་ཏེ་དེང་སང་ཉམས་ཞིབ་པ་ཚོ་བལྟས་དུས་ག་ལ། དེའི་གཅེར་བུ་པའི་བསྟན་པ་ཁོ་རང་རང་གི་ས་དེ་བཟོས་བཞག་པ་ཅིག་རེད་ཟེར་དགོས་ན་དཔེ་ཁག་པོ་འདུག་ག་རེ་ཟེར་ན་དེའི་ནང་ལོགས་ཞེ་དྲག་གི་ཁོ་བང་འགྲིག་པོ་ཅིག་དབྱིན་ཇི་ཚིག་ནང་ལོགས་སིས་ཊེམ་ཡོད་རྒྱུ་ཅིག་བཟོས་བཞག་འདུག་ཡིན་དུས་ག་ལ་དེར་དེའི་སྔོན་ལ། ཁོ་ཡོངས་ཁྱབ་རང་བཞིན་གྱི་ཐོག་ནས་འགྲེལ་བརྗོད་མ་བྱུང་ན་ཡང་ཁོ་གི་ནང་ལོགས་ལ་དགའ་རོགས་ཅིག་གྲོས་བསྡུར་བྱུང་ཚར་བ་དང་དེའི་ཐོག་ལ་སྦྱངས་པ་བྱས་ཚར་བ་ཅིག་ཡིན་དགོས་འདུག་ཟེར་ནས་དེ་འདྲ་གསུངས་འདུག་གང་ལྟར་ཡིན་ནའི་ནྱ་ཡ་སུ་ཏྲ་དེའི་ནང་ལོགས་ལ་གསུང་ཡ་དེ་ད་ཚད་མའི་རྒྱ་གར་འཕགས་པའི་ཡུལ་ལ་ཚད་མའི་ལུགས་ཀྱི་ཐོག་ནས་རྩོད་སྒྲུབ་བྱེད་ཡ་གི་ད་རིམ་པ་དང་པོ་དང་པོ་དེ་དེ་བརྩི་གི་ཡོད་ས་རེད། ཆགས་བསྡད་ཡོད་ས་རེད། ད་དེའི་ནང་ལོགས་ལ་གཙོ་བོ་དེ། གནས་ལུགས་བཙལ་དགོས་བྱུང་ན། གནས་ལུགས་ལ་དཔྱད་པ་བྱེད་དགོས་བྱུང་ན། ཚིག་དོན་16་གི་ཐོག་ནས་བལྟ་དགོས་རེད། དེ་ཅིག་གསུངས། དེའི་གི་ཡང་སྙིང་གི་གདམས་འདྲ་བོ་དེ་ལ། མདོར་བསྡུ་ན་ང་ཚོས་གི་ཡིད་ཆེས་བྱེད་ས་དེ་ལ་ཚད་མ་བཞི་མ་གཏོགས་ཡོད་མ་རེད། ཚད་མ་བཞི་བཞག་དགོས་རེད་ཟེར་ནས། དེ་གསུངས་པ་རེད། དེའི་ཚད་མ་བཞིའི་ནང་ལོགས་ལ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་ད་ང་རང་ཚོ་ནང་པ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ལ་དཀའ་ངལ་གང་ཡང་མེད་པ་བྱས། དེ་ནས་དཔེ་ཉན་བྱེད་ཀྱི་ཚད་མ་དེ་ཡང་ད་ང་རང་ཚོ་འདོད་ལ་མི་འདོད་ལ་རེད། ད་ཀ་ནང་པ་དང་སྐབས་དེ་དུས་ཀྱི་ད་རིགས་པ་དཔྱད་པ་གཉིས་བར་དུ་མི་མཐུན་པ་ཆེ་ཤོས་ཆགས་ས་དེ་གསུང་ཚད་མ་ཟེར་དེ། ཡང་ན་ངག་ཚད་མ་ཟེར་དེ། ཤབྡ་ཟེར་དོ་དེ་ལེགས་སྦྱར་ནང་ལོགས་ལ། ད་འདི་ག་ལ་ ཐུག་བསྡད་ཡོད་རེད། ད་དེ་ཐུག་ལུགས་ཐུག་སྟངས་དེ་ག་རེ་རེད་ཟེར་དུས་ག་ལ། ད་རིགས་པ་དཔྱད་པའི་གི་བསྟན་པའི་གི་ད་གཙོ་བོ་ནྱ་ཡ་སུ་ཏྲ་ནང་ལོགས་ལ་དེའི་གནད་འགག་དེ་ག་རེ་སྟོན་ཡོང་གི་རེད་ཟེར་དུས་ག་ལ། ད་ཚད་མ་བཞི་ནང་ལོགས་ལ། ད་ན་མངོན་སུམ་ཚད་མ། རྗེས་དཔག་ཚད་མ། དཔེ་ཉེར་འཇལ་གྱི་ཚད་མ། ད་ནི་ངག་ཚད་མ་ཟེར་ཡ་གི་བཞི་པ་ངག་ཚད་མ་ཟེར་ཡ་དེ་ལ། དེ་ཡིན་གཅིག་མིན་གཅིག་ཡོད་དགོས་རེད། ངག་ཚད་མ་མེད་ན་གནས་ལུགས་མཐའ་དཔྱད་བཟོ་ཐུབ་མ་རེད། ད་འོ་ན་ངག་ཚད་མ་དེ་ག་འདྲ་བཞག་དགོས་རེད་ཟེར་དུས་ག་ལ། དེ་ས་དབྱིན་ཇིའི་ནང་ལོགས་བྲིས་སྟངས་ལ། Reliable sources། Reliable ཟེར་དུས་ག་ནི་ཡིད་རྟོན་རུང་བ་བཅས་ཀྱི་ཕ་གི་ལ་ཆ་འཇོག་བྱེད་རུང་བ་བཅས་ཀྱི་ངག་གསུང་དེ་འདྲ་ཅིག་ཡིན་དགོས་རེད། དེའི་གི་གསུང་དེ་ཚོ་ལ་འཁྲུལ་བ་རྩ་ནས་མེད་བསྡད་པ་ཅིག་ད་དེ་ཡང་སྦུག་འདྲ་དེ་ཡང་དེ་ཡོད་དུས་ག་ལ་ག་རེ་བཞག་ཡོང་གི་རེད་ཟེར་དུས་ག་ལ། དེ་འདྲའི་གི་གསུང་གི་ཚད་མ་ནང་ལ་ཡོད་ནི་མིན་དེ་weights རིགས་ཤེས་བཞག་ཡོང་གི་ད། རིགས་ཤེས་དེ་བཞག་གཉིས་པ་དེ་ལ་དེའི་གི་ད་དགོངས་འགྲེལ་གི་ཚུལ་འདྲ་བོ་དེ་ལ་ཨུ་པ་ནི་ཤད་གཞུང་དེ་ཚོ་བཞག་ཡོང་གི་རེད་དེ་ནས། ད་དེ་བཞག་ཡོད་དུས་ག་ལ། ད་ནི་ཧིན་དུ་ཚོའི་གི་སྐབས་དེ་དུས་ད་རིགས་པ་དཔྱད་པའི་གི་འགྲོ་ཡ་གཙོ་བོ་དེ། རིགས་ཤེས་དང་ཨུ་པ་ནི་ཤད་གཞུང་དེ་ཚོ་དེ་ངག་ཚད་མ་གསུང་ཚད་མ་ལ་བརྩི། དེའི་ཚད་མ་ལ་བརྩིས་ཚར་ནས་དེའི་གི་ནང་ངོས་ཀྱི་གནས་ཚུལ་ག་རེ་སྟོན་བཞག་པ་རྒྱས་བཤད་སྟོན་བཞག་པ་དེ་ཚོ་དེ་འཁྲུལ་བ་མི་འདུག་ཟེར་བྱས་ནས་དེའི་གི་ཁྱབ་ཁོངས་ནང་ལོགས་ནས་དེ་ནས། ད་དོན་དག་དེ་བཤད་ཡོང་གི་འདུག་བ་དེ། མངོན་སུམ་ཚད་མ་དང་ཨ་ནི་རྗེས་དཔག་ཚད་མའི་རྣམ་གཞག་དེ་ནས་བཤད་ཡོང་ཅིག་མ་གཏོགས། ནང་པའི་གི་འགྲོ་སྟངས་དེ་དེ་རེད་མི་འདུག་དང་པོ་མངོན་སུམ་གྱི་མྱོང་བ་ལ་གཏུགས། དེ་ནས་ཅུང་ཟད་ལྐོག་གྱུར་གྱི་གནས་ལུགས་འཇལ་བའི་རིགས་པ་དེ་ཚོ་ལ་ལྟོས་ནས་ཅུང་ཟད་ལྐོག་གྱུར་གྱི་ཚད་མ་ལ། ཅུང་ཟད་ལྐོག་གྱུར་རྟོགས་པའི་བློ་ཟེར་ན་འདྲ་རྗེས་དཔག་གི་ཚད་མ་ལ་གཏུགས། དེ་གཉིས་དང་མི་འགལ་བའི་ཐོག་ནས་གཞི་ནས་ད་ལུང་ཚད་མའི་རྣམ་གཞག་བཤད་ཡ་དེ་ནང་པའི་གི་མངོན་སུམ་ཚད་མ་ནས་ཡར་སྐོར་མི་འགལ་དེ་ཡར་སླེབས་ཡོང་གི་ཡོད་རེད། རིགས་པ་ཅན་པ་ཚོས་ཡི་གེ་གསུང་ཚད་མ་ནས་མར་ཕབ་ཡོང་དོ། གནས་ལུགས་ལ་མར་ཕབ་ཡོང་ཡ་ཅིག་དེ་ལྟར་ད་འདི་མི་འདོད་པ་ཆེ་ཤོས་འདི་ལ་ཆགས་སོང་བ་རེད་ཟེར་དོ། དེའི་སྒང་ལ་ད་ལྟ་ནྱ་ཡ་སུ་ཏྲ་ནང་ལོགས་ལ་ཡང་དགག་པ་རྒྱག་ས་གཅིག་དེ་ལ་ག་རེ་རྒྱག་ཡོད་རེད་ཟེར་ན། ཆ་དང་ཆ་ཤས་ཟེར་ན་འདྲ། ཡང་ན་ཆ་དང་ཆ་ཅན་ངོ་བོ་གཅིག་ཏུ་གྲུབ་སྟེ་ཅིག་ཆ་ཅན་ཟེར་ན་མ་ཟེར་ནི་ཆ་ལས་ལོགས་སུ་ཅིག་གི་མེད་བསྡད་པ་ཅིག་གྲུབ་སྟེ་ཡང་འདི་ལ་དགག་པ་ཤུགས་ཆེན་པོ་ཅིག་དེ་ནང་ལ་རྒྱག་འདུག་བ་དེ། རྒྱག་ད་ནི་སྟོང་པ་ཉིད་མེད་ན་སྟོང་པ་ཉིད་ཡིན་པ་ཡིན་ན། རྒྱུ་ལས་འབྲས་བུ་སྐྱེ་བ་མི་འཐད་པའི་རྣམ་གཞག་དེ་ག་དེ་དེའི་ནང་ལོགས་བཀག་ཡོད་རེད། མདོར་ན་ནང་པ་སངས་རྒྱས་པའི་རྣམ་གཞག་ནང་ལོགས་ལ། ཚད་མའི་གི་ངོ་བོ་བཞག་ལུགས་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་བཀག་སྟངས་གཅིག་ད་ནི་ཆ་དང་ཆ་ཅན་ངོ་བོ་གཅིག་ཏུ་འདོད་ཡ་དེ་ལ་བཀག་སྟངས་གཅིག་གཉིས། ད་ནི་སྟོང་པ་ཉིད་བཞག་ན་རྩ་ནས་མི་རུང་བ་གཅིག་གི་བཀག་སྟངས་གསུམ་འདུག་ཟེར་ནས་དེའི་ནང་ལོགས་གཙོ་བོ་བཀག་ཡ་དེའི་ནང་ལོགས་དེ་བཀག་ཡོང་གི་འདུག་བ་དེ། རེད། དེ་ཡིན་ནའི་སྒྲུབ་ཕྱོགས་ནས་ནྱ་ཡ་སུ་ཏྲ་ནང་ལོགས་ལ་འཇིག་རྟེན་བྱེད་པོའི་རྣམ་གཞག་དེ་དེ་འདྲའི་གི་རྩིས་ཆེན་པོ་བྱས་ནས་གྲུབ་ཡོད་མ་རེད། དེ་རྣམ་པ་ཚོས་ནྱ་ཡ་སུ་ཏྲ་དེ་ལེགས་སྦྱར་ཁོ་རང་ནང་ལོགས་ལྷག་བསྡད་ཡོད་རེད། ཨིན་ཇི་ནང་ལོགས་བསྒྱུར་བཞག་ཡོད་རེད། ད་དེའི་ནང་ལོགས་ལ་ཚིགས་བཅད་སྔ་ཕྱི་གོ་གོ་ཁ་ཤས་ཡོད་རེད། ཕྱོགས་གཅིག་ནས་ན། འཇིག་རྟེན་བྱེད་པོ་ཡོད་ན། འགྲོ་བ་མི་གི་བྱ་བྱེད་ཀྱི་ལས་དང་དེའི་འབྲས་བུ་མི་འཐད་པ་ཟེར་བྱས་ནས་གཅིག་བཀག་ཡོད་རེད། གཞུང་ཁོ་རང་རང་ནང་ལོགས་ལ། ཡང་གཤམ་ནས་མར་ལ་ག་རེ་བྲིས་ཡོད་རེད་ཟེར་ན། མྱུ་གུ་ལས་ས་བོན་ལས་མྱུ་གུ་སྐྱེ་དགོས་བྱུང་ན། དཀོན་མཆོག་གི་ཞལ་ལག་མེད་ན་ཡོང་གི་མ་རེད། མི་ཤེས་ཟེར་ནས། གང་ལྟར། རྒྱུ་དང་འབྲས་བུའི་རྣམ་གཞག་ག་འདྲས་ཅིག་ལ་བྱ་བྱེད་འཐད་དགོས་ཡོད་ན་དེ་ལ། དཀོན་མཆོག་གི་ཞལ་ལག་ཡོད་དགོས་རེད་ཟེར་ནས། དཀོན་མཆོག་ཟེར་ན་ད་གཙོ་བོ་དེ་ཐ་སྙད་དེ་ཨི་ཤི་ཝ་ར་ཟེར་དེ་རེད། ཨི་ཤི་ཝ་ར་ཟེར་ཡ་དེ། ཀ་ཐོག་གི་ད་སོ་སོ་སོ་གི་ལྷ་གཙོ་བོ་དེ་ལ་གོ་ཆོག་གི་ཡོད་ས་རེད་དེ། ད་རྒྱུན་ལྡན་ང་ཚོའི་གོ་སྟངས་གཙོ་བོ་དེ་ལྷ་དབུ་ཞུ་ལ་གོ་གི་ཡོད་རེད། དཔེར་ན། ད་ལྟ་ང་ཚོས་གྲངས་ཅན་པའི་ཚིག་ལེའུར་བྱས་པའི་གཞུང་རྩོམ་པ་པོ་ཨི་ཤི་ཝ་ར་ཀྲི་ཤི་ན་ལ་ཡ་དབང་ཕྱུག་ནག་པོ་ཟེར་དབང་ཕྱུག་བསྒྱུར་ཡོད་རེད་དེ་ལ། དེ་ང་ཚོ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ཟེར་དེ་ལ་ཡ། ཨ་བ་ལོ་ཀི་ཏེ་ཤི་ཝ་ར་ཨི་ཤི་ཝ་ར་ཟེར་ཚིག་ནང་ལ་སླེབས་འདུག་དབང་ཕྱུག་དེ་ནང་ལ་བསྒྱུར་ཡོད་རེད། རྒྱུན་ལྡན་དེ་ཙམ་ཡིན་ན་ད་ཡོངས་གྲགས་ཀྱི་ང་ཚོའི་ལྷ་དབང་ཕྱུག་ལ་ཤི་ཝ་ཟེར་གྱི་ཡོད་རེད། ད་ལྟ་ནྱ་ཡ་སུ་ཏྲ་གི་མདོ་དེ་ནང་ལོགས་ལ་སྐབས་དེ་དུས་ལ་ཚིག་ཡོད་ཡ་དེ་དཀོན་མཆོག་གི་མཚན་ལ་ཡ་ཨི་ཤི་ཝ་ར་ཟེར་གྱི་ཡོད་རེད། ད་ནྱ་ཡ་མདོ་དེ་དུས་རབས་ག་བ་ནང་བརྩམས་པ་རེད་ཟེར་དེ་ལ་ཡང་དུས་ཚོད་གཏན་འཁེལ་བ་ཅིག་སུ་གཅིག་བཤད་ཐུབ་ཡོད་མ་རེད། ད་ཐུན་མོང་གི་རྩིས་མེད་འདྲ་བོ་དེ་ཡེ་ཤུ་མ་བྱུང་གོང་གི་ལོ་600་མཚམས་དེ་འདྲའི་གཅིག་ནས་ཡེ་ཤུ་བྱུང་བའི་རྗེས་ཀྱི་ད་ལོ་200་ཡན་ཆད་བར་གྱི་ད་ལོ་700་ཟེར་དོ་དེ་འདྲའི་གཅིག་གི་ནང་ལོགས་ལ་ཡིན་པ་གཅིག་གཏན་འཁེལ་དུ་ཡོད་རེད། ཡིན་ད་མང་ཆེ་བ་གཅིག་གི་གསུང་སྟངས་ལ་བྱས་པ་ཡིན་ན། ཡེ་ཤུ་མ་བྱུང་གོང་གི་ལོ་བརྒྱ་ཕྲག་དང་པོ་གཉིས་པ་དེ་འདྲའི་གཅིག་ནང་ལོགས་ལ་མདོ་དེ་བརྩམས་ཡོད་པ་གཅིག་གི། ད་དེ་ཡང་གཙོ་བོ་དེ། ད་རྒྱུ་མཚན་ཆེ་ཤོས་འདྲ་བོ་དེ་ཡེ་ཤུ་མ་བྱུང་གོང་གི་བརྒྱ་ཕྲག་དང་པོའི་གི་ཨ་ནི་མཇུག་ལྟ་བུ་ཅིག་ལ་མིན་འགྲོ་བསམ་པ་ཅིག་ད་དེ་མང་ཆེ་བ་ཅིག་དེ་འདྲའི་ཅིག་ཚོར་སྣང་ཡོད་རེད། དེ་ཡང་དེ་འདྲའི་ཅིག་ཚོར་སྣང་ཡོང་དགོས་ཡས་ཀྱི་རྒྱུ་མཚན་དེ་ག་བ་ཐུག་བསྡད་ཡོད་རེད་ཞུས་པ་ཡིན་ན། ནང་པ་སངས་རྒྱས་པའི་མཁས་པ་ཆེན་པོ་ཅིག་མགོན་པོ་ཀླུ་སྒྲུབ་ལྟ་བུ་ཅིག་དེའི་སྔོན་ལ་ཕེབས་པ་རེད་ཟེར་གྱི་ནས། དེ་གི་མཚན་ལ་ཡ་སློབ་དཔོན་དེ་གི་མཚན་ལ་ཡ་ནཱ་ག་སི་ན་ཟེར་གི་འདུག་དེ། ནཱ་ག་སི་ན་དེ་ལ་རྒྱ་གར་མཁས་པ་ཅིག་གིས་ཡང་དེ་ལ་ནཱ་ག་སི་ན་ཨོར་ནཱ་ག་ཇུ་ན་ཟེར་གྱི་ནས་བྲིས་ཡོད་རེད། དེ་གཉིས་གཅིག་པ་ཡིན་པའི་བཟོ་འདྲ་བ་ཅིག་ནས་དེ་རྩ་ནས་ཡིན་ས་མ་རེད། དེ་མིན་པ་དེ་དང་ལོ་ཚིགས་ཀྱི་ཐོག་ནས་བཤད་ཐུབ་ཡས་ཅིག་དང་། དེ་རང་མཁས་པ་གཞན་ཚོས་ཏག་ཏག་ལ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཡོད་ས་མ་རེད། ནཱ་ག་སི་ན་གིས་ག་རེ་བྱས་པ་རེད་ཟེར་དུས་ག་ལ། ཤོག་གུ་ད་ལྟ། དེ་རིང་ཁ་སང་ཡིན་ན་ད་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཏ་ཀི་སི་ཐན་ཟེར་དེ་ཚོ་ལུང་པ་ཁ་ཁ་བྱས་བསྡད་ཡོད་རེད་བ། སྔོན་མ་དེ་ཚོ་ཚང་མ་རྒྱལ་ཕྲན་རྙོག་འདྲེན་གཅིག་གི་འོག་ལ་ཡོད་རེད། དེ་གི་ལུང་པའི་རྙོག་འདྲེན་འདྲ་བ་ས་གནས་དེ་གི་མིང་ལ་ཡ་བེག་ཊི་རི་ཡ་ཟེར་འདུག་དེ་བེག་ཊི་རི་ཡ། སྐབས་དེ་དུས་ད་ཁོང་ཚོ་ཚང་མ་རྙོག་འདྲེན་གྱི་ས་ཆ་དེ་ཡོད་ས་དེ་གི་ཡུལ་དེ་གི་རྒྱལ་པོ་དེ་ག་རེ་ད་ལ། Indo-Greek Kingdom ཟེར་འདུག་དེ་རྒྱལ་པོ་དེ་ལ་Indo-Greek King ཟེར་གི་རེད། རྒྱལ་པོ་ཅིག་བྱུང་བ་རེད། རྒྱལ་པོ་དེ་གི་མིང་ལ་ཡ། ནིན་དར་ན་ཟེར་འདུག་ཁོ་རང་མིང་དངོས་གནས་དེ་ཡིན་ན་དེང་སང་ད། པཱ་ལི་སྐད་ཡིག་ནང་ལོགས་ལ་མི་ལིན་ད་བྲིས་ཡོད་རེད། མི་ལིན་ད། མ་ལིན་ད་དེ་སྐབས་དེ་དུས་དེ་གི་རྒྱལ་པོ་བྱས་ད་ས་ཆ་དེ་དཔེ་ཆེན་པོ་རེད་བ། རྒྱལ་པོ་བྱས་ཡིན་དུས་ག་ལ། ད་ནི་ད་ལྟ་ནང་པའི་གི་སློབ་དཔོན་ནཱ་ག་སི་ན་དང་འཕྲད་པ་རེད། ཁོ་རང་གི་ཕོ་བྲང་ལ་ཡ་གདན་འདྲེན་ཞུས། མཇལ་ཁ་བཅར་དེ་བྱེད་དུས་ག་ལ། ད་ནི། ད་ལྟ་དེ་རིང་ཁ་སང་རི་མོ་འདུག་བ་ཐང་ཀ་སོགས་འདྲ་བ་དེ་ཚོའི་ནང་ལ་བལྟས་པ་ཡིན་ན། རྒྱལ་པོ་ཁོ་རང་དཀྱིལ་མ་ན་ཁ་མར་ལོག་བསྡད། ཨ་ནི་མ་གི་ནི་ཐ་རི་ཐ་ལ། ད་ཁོ་རང་ཚོ་བློན་པོ་འཁོར་ཨ་ནི་དགེ་སློང་གྲྭ་པ་དཔེ་མང་པོ་ཅིག་ཡར་ཁ་ལོག་ནས་བསྡད་ནས། ཨ་ནི་ནཱ་ག་སི་ན་དཀྱིལ་མ་དེ་ལ་གདན་ཅིག་སྒང་ལ་བཞུགས་འདུག་བ་དེ། དེ་འདྲའི་ད་ནཱ་ག་སི་ན་དང་མི་ལིན་ད་གཉིས་ཀྱིས་དྲི་བ་དྲིས་ལན་བཟོས་བཞག་པ་དེ་ལ། དྲི་བ་དྲིས་ལན་བཟོས་བཞག་པའི་རྣམ་གཞག་དང་འབྲེལ་བའི་གཞུང་དེ་དང་ད་ལྟ་ལྷག་བསྡད་ཡོད་རེད། དེ་ལ། མི་ལིན་ད་པན་ཧུ། མི་ལིན་ད་པན་ཧ། དེ་འདྲའི་ཅིག་བསྒྱུར་འདུག་བ་དེ་ཐ་སྙད་དེ་འདྲའི་ཅིག་འདུག་ན་མདོར་ན་རྒྱལ་པོ་མི་ལིན་ད་དང་དྲིས་ལན་ཟེར་གྱི་རེད་འདུག་བ་དེ། ད་ལྟའི་གཞུང་དེ་དེང་སང་དབྱིན་ཇིའི་ནང་ལ་བསྒྱུར་ཡོད་རེད། བསྒྱུར་བ་མ་ཚད་འགྱུར་མི་འདྲ་བ་གཉིས་འདུག་བ་དེ། པོ་ཏི་མཐུག་པོ་གཅིག་འདུག་ད་དེའི་ནང་ལོགས་ལ་མང་ཆེ་བ་ཅིག་ད་ཁོ་གཉིས་བར་དུ་བགྲོ་གླེང་སྐོར་རྐྱང་རྐྱང་རེད་འདུག་དེའི་ནང་ལོགས་ད་ཡོངས་གྲགས་རང་བཞིན་གྱི་ད་དྲི་བ་གལ་གནད་ཆེན་པོ་གཅིག་གི་ལྔ་དྲུག་ཙམ་བཙན་འདེད་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེའི་ནང་ལོགས་ནས་ཡང་དྲི་བ་གལ་ཆེ་ཤོས་གཅིག་དེ་ནམ་རྒྱུན་ད་དྲི་བ་གལ་ཆེ་ཤོས་ཀྱི་གཉིས་འདྲ་བོ་བརྩིས་ཡོད་རེད། གཅིག་དེ་དང་པོ་དྲིས་དུས་ག་ལ། ཁྱོད་རང་གིས་རྒྱལ་པོའི་གི་ནཱ་ག་སི་ན་ལ་དྲིས་འདུག་ཁྱེད་རང་གི་མཚན་གང་ཡིན་ཟེར་ནས་དྲིས་འདུག་བ་དེ། བྱེད་དུས་ག་ནས་ངའི་མིང་དེ་ད་མིང་ཙམ་ཞིག་རེད་མ་གཏོགས་མིང་དེ་གིས་ང་མཚོན་གྱི་མ་རེད་ཟེར་ནས་ཡར་ཞུས་པ་རེད། རྒྱལ་པོས་ཀྱིས་དེ་རྩ་ནས་གོ་མ་ཐུབ་པ་བྱས་ནས་ད་འདི་ག་འདྲས་ཟེར་གྱི་རེད། དོན་དག་དེ་ཡོང་སྙིང་ག་རེད། ཁྱོད་རང་གི་མིང་དེ་དཔེར་ན་ནཱ་ག་སི་ན་གིས་ཁྱོད་རང་གང་ཟག་ནཱ་ག་སི་ན་མཚན་ཐོགས་ཀྱི་མེད་ན། འོ་ན་ནཱ་ག་སི་ན་ཟེར་ན་གང་རེད། ཟེར་ནས་དྲིས་འདུག་དེ། དྲིས་ཡོང་དུས་ག་ལ། ནཱ་ག་སི་ན་གིས་རྒྱལ་པོ་ལ་ཡར་དྲི་བ་ཅིག་ཞུས་ནས། ག་རེ་ཞུས་པ་རེད་ཟེར་དུས་ག་ལ། རྒྱལ་པོ་ད་ལྟ་ཚོགས་ཆེན་ལ་ཚུར་ཕེབས་དུས་ག་ལ་ལམ་ཁ་ཐག་རིང་ས་ནས་ཕྱིན་ནས་ཕེབས་དགོས་ཟེར། ག་འདྲས་སེ་ཕེབས་པ་ཡིན་པས་ཟེར་ནས་དྲིས་པ་རེད། དྲིས་དུས་ག་ལ་ང་ཕ་གི་ནས་ཚུར་ཡོང་དུས་ག་ནས་ཤིང་རྟ་ནང་ལོགས་ལ། ཡོང་བ་ཡིན། ཤིང་རྟ་འཁོར་ལོ་ནང་ལོགས། ཡིན་གྱི་མ་རེད། ཤིང་རྟ་འཁོར་ལོ་ཟེར་གྱི་ཡོད་ཀྱི་མ་རེད། ཤིང་རྟ་འཁོར་ལོ་ག་པར་འདུག་ཟེར་ནས་དྲིས་དུས་ག་ལ། ཤིང་རྟ་འཁོར་ལོ་མ་གི་འདུག་ཟེར་ནས་རྒྱལ་པོས་གི་སྟོན་པ་རེད། ཤིང་རྟ་འཁོར་ལོ་འདི་རེད་འདི་རེད། དེ་ཀ་ནས། དེ་ནས་ད་མཛུབ་བཙུགས་ཡོད་དུས་ཀ་ནས་ཤིང་རྟ་འཁོར་ལོ་རེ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 ་རྙེད་ཀྱི་ཡོད་མ་རེད། ཆ་ཤས་དུ་ཡན་ལག་དེ་རེ་རེ་རེ་མཛུབ་བཙུགས་ཡོད་དུས་ག་ལ། དེ་ནས་ཡང་སྙིང་ད་འདི་དོན་དག་དེ་ག་རེ་རེད་ཟེར་དུས་ག་ལ། དེ་ནས་ཤིང་རྟ་འཁོར་ལོ་ཟེར་ཡ་དེ་ཡན་ལག་དང་ཆ་ཤས་ཚང་མ་འདུས། འདི་གི་ཆ་ཤས་ཚང་མ་ལ་འདུས་ནས་གྲུབ། ཆ་རྐྱེན་འདི་འདྲ་ཅིག་ལ་ང་ཚོས་ཤིང་རྟ་ཟེར་ནས་designated མིང་ཅིག་བཟོས་བཞག་པ་ཅིག་རེད་མ་གཏོགས། ཞེས་དོན་དངོས་ཐོག་ང་ཚོས་ཤིང་རྟ་འདི་རེད་ཟེར་གྱི་སྟོན་ཡས་ཀྱི་ཡོད་མ་རེད། ཤིང་རྟ་གི་སྐུ་ཚབ་བཟོ་ཐུབ་མཁན་གྱི་ཤིང་རྟ་འདི་རེད་ཟེར་ང་ཚོ་བཙུགས་ཡས་ཀྱི་རག་གི་མ་རེད། གསུངས་པ་རེད། འདི་དཔེ་དེ་ཕར་ལེན་འགྲོ་དུས་ག་ལ། བདག་བདག་ནཱ་ག་སེ་ན་ཡང་། ལུས་ཀྱི་ཆ་ཤས་ཕུང་པོ་ལྔ་འདི་ཚོ་ཚོགས་ནས་ནཱ་ག་སེ་ན་གི་ཐ་སྙད་ཅིག་མིང་ཅིག་བཟོས་བཞག་པ་ཙམ་རེད་མ་གཏོགས། དོན་ལ་ཕུང་པོ་འདི་ཚོ་གི་ཆ་ཤས་ཀྱི་སྟོན་ས་སྟོན་རྒྱུ་འདི་ཚོ་བས་ཁ་བྲལ་བ་ཡིན་ན་ཟུར་དུ་དེ་ནས་ལྟོས་མེད་རང་དབང་གི་བདག་ཟེར་གྱི་རྩ་ནས་རག་བསྡད་ཡོད་དུ་རྙེད་བསྡད་ཀྱི་ཡོད་མ་རེད་ཟེར་ནས་དེ་གསུངས་པ་རེད། གསུངས་དུས་ག་ནས་རྒྱལ་པོ་རྦད་དེ་ཐུགས་ཡིད་འདྲ་ཟེར་ཡོངས་སུ་འཕྲོག་ནས་ད། མདོར་ན་ད་ཁོ་གཉིས་པར་དྲི་བ་དྲིས་ལན་དུ་མང་པོ་རེད་འདུག་ད་ཚིག་དེ་གཅིག་པོ་གི་ཡིན་མེད་ཀྱི་མི་ཤེས། གང་ལྟར་རྒྱལ་པོ་ནཱ་ག་སེ་ན་གི་གསུང་དེ་ཚོ་གྲས་ཀྱི་རྒྱལ་པོ་ཐུགས་ཡིད་ཡོངས་སུ་ཀྱི་མགུ་ནས་མདོ་རྒྱལ་པོ་ནང་པ་བཟོས་བཞག་འདུག་བ། དེ་ནང་པ་ཆགས་སོང་རེད། ནང་པ་ཆགས་པ་ཙམ་དུ་མ་ཟད་པའི་ཁོ་རང་གི་རྒྱལ་ཕྲན་གྱི་ཁོ་རང་གི་རྒྱལ་སྲིད་སྐྱོང་ཡས་དེ་མཚམས་འགྲོ་ཅིག་མ་སླེབས་སྔོན་ནས་ཁོ་རང་གི་སྲིད་དབང་དེ་བུ་ལ་རྩིས་སྤྲད་ནས་རྦད་དེ་ཁོ་རང་ཡོངས་སུ་ཀྱི་དབེན་པའི་གནས་ལ་ཕར་ཆོས་འགྲོ་ནས་བཞུགས་པ་རེད། ད་ཁོང་ཚོའི་གི་ལོ་རྒྱུས་དང་ད་ལྟ་ཁོང་གཉིས་ཀྱི་གསུང་དེ་ད་ལྟ་པཱ་ལིའི་སྐད་ཡིག་གི་ད་ནང་ན་རྒྱུ་པི་ཏ་ཀ་ཟེར་གི་འདུག་ཁོང་ཚོའི་སྡེ་སྣོད་ཀྱི་ནང་ལོགས་ལ་བཙུད་མི་འདུག་དེ་ཡིན་ནའི་ད་ལྟ་འབར་མའི་གི་ད་ནང་པའི་གི་གསུང་རབ་སྡེ་སྣོད་བསྒྱུར་ས་ནང་ལོགས་ལ་བཙུད་ཡོད་རེད། འབར་མའི་སྐད་ཡིག་ནང་ལ་ཡོད་བསྡད་པ་ཅིག་ད་དེ་རིང་དེང་སང་ཡིན་ན་ད་དེ་གནས་བརྟན་སྡེ་པ་ཚོས་དེ་གལ་ཆེན་པོ་བརྩི་གི་ཡོད་རེད་ད། བྱས་ཙང་ད་ད་ལྟ་ནྱ་ཡ་སུ་ཏྲ་ནང་ལོགས་ལ་ཆ་དང་ཆ་ཅན་དགག་དེ་ཆ་དང་ཆ་ཅན་ངོ་བོ་ཐ་དད་ངོ་བོ་གཅིག་ཡིན་ན་སྐྱོན་གཏོང་དེ་གཅིག་ཆ་ཅན་ཟེར་དེ་ལོགས་སུ་གང་ཡང་མེད་བསྡད་པ་ཆ་ལས་ལོགས་སུ་མེད་བསྡད་པ་དེ་དགག་ཡོད་དུས་ག་ལ་དེ་གི་རྒྱབ་ལོགས་ནས་བདག་དགག་འགྲོ་གི་ཡོད་པ་ཅིག་ཧིན་དུ་མཁས་པ་ཚོས་ཧ་གོ་གི་ཡོད་ཙང་ནྱ་ཡ་སུ་ཏྲ་ནང་ལོགས་ལ་དགག་ཡ་གཙོ་བོ་ཅིག་དེ་རེད་དོ་དེ། ཡིན་དུས་ག་ལ་དེ་དང་། ནཱ་ག་སེ་ན་དང་རྒྱལ་པོ་གཉིས་བར་དུ་དྲི་བ་དྲིས་ལན་བྱུང་ཡག་གི་གནས་ཚུལ་དེ་དང་ད་ལྟ་ནྱ་ཡ་སུ་ཏྲ་བར་དུ་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་རེད་དོ། དེ་གཅིག་བྱས། གཉིས་ནས་ནྱ་ཡ་སུ་ཏྲ་ནང་ལོགས་ལ་སྟོང་པ་ཉིད་ཡིན་ན་མི་འཐད་ཟེར་བྱས་ན་དགག་དེ་ཡོད་དེ་དངོས་གནས་བྱས་ན་དེ་དུས་ག་དང་མགོན་པོ་ཀླུ་སྒྲུབ་ཕེབས་རྒྱུ་རེད་བ། མགོན་པོ་ཀླུ་སྒྲུབ་ཕེབས་རྒྱུ་རེད། རིགས་གཅིག་གི་སྟོང་པའི་རྣམ་གཞག་དེ་མགོན་པོ་ཀླུ་སྒྲུབ་ཕེབས་ནས་གསལ་པོ་ཞེ་པོ་བཟོས་པ་རེད་མ་གཏོགས་དེའི་སྔོན་ལ་དེ་ཙམ་མེད་བསྡད་པ་ཅིག་གསུང་མཁན་འདུག་བ་དེ། དེ་དུས་རབས་མཁས་པ་ཚོས་བྲིས་འདུག་དེ་འདྲ་ཡིན་ན། ནྱ་ཡ་སུ་ཏྲ་ནང་ལོགས་ལ་ནང་པའི་གི་ཡོངས་གྲགས་ཀྱི་སྟོང་པ་ཉིད་ཀྱི་རྣམ་གཞག་དེ་གྲ་རྒྱས་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་མེད་ན་ནྱ་ཡ་སུ་ཏྲ་ནང་ལོགས་ལ་དེ་འདྲའི་དགག་དགོས་ཡས་ཅིག་ཆགས་ཀྱི་ཡོད་མ་རེད། མདོར་ན་ནྱ་ཡ་སུ་ཏྲ་ནང་ལོགས་ལ། གཏན་ཚིགས་རིག་པའི་གི་འགྲོས་ཀྱི་ཐོག་ནས་རྩོད་སྒྲུབ་བྱེད་ཡ་དེ་ལོ་རྒྱུས་ནང་ལ་དང་པོ་འདྲ་བོ་ཅིག་བྱས། དེའི་གི་ཐོག་ནས་ནང་པ་གཅིག་དགག་ཡོད་དུས་ག་ལ། ད་དགའ་རོགས་ནང་པ་ལ་དཀའ་ངལ་འཕྲད་ནས། ད་དེ་ལ་ཙང་ལན་རྒྱག་སྟངས་འདྲ་ཞིག་མ་ཤེས་ནས། ཡི་རིགས་ལྷག་པ་རེད་ཟེར་བ། དེ་ནས་མགོན་པོ་ཀླུ་སྒྲུབ་ཕེབས་པ་རེད། ལྟ་གྲུབ་ཀྱི་རྣམ་དཔྱོད་འདྲ་བོ་དེ་མཛོ་ལུས་གཡོ་འགུལ་བཏང་ཐུབ་མཁན་གྱི་མགོན་པོ་ཀླུ་སྒྲུབ་ཟེར་བ་ཅིག་གིས། མགོན་པོ་ཀླུ་སྒྲུབ་ཕེབས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་རིགས་ཚོགས་དྲུག་ཟེར་ན་རྒྱུན་ང་ཚོ་གྲགས་བསྡད་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་གའི་བརྩམས་དུས་ག་ལ་དམག་རྒྱག་ས་དུ་མ་སོང་ན་གཞུང་ལྔ་ཡོད་ནི་མེད་ནི་དེ་རིག་པ་གཅིག་པ་ཆགས་བསྡད་ཡོད་རེད་ཟེར་ནས། ད་དེ་ང་རང་ཚོའི་ཐོག་བལྟས་པ་ཡིན་ན་ཧ་གོ་ཐུབ་ཡོད་ཀྱི་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་གསུངས་བཞག་པའི་ཞིབ་མོ་རྣམ་འཐག་ཞིབ་མོ་རྣམ་འཐག་ནང་ལོགས་ལ་ལྟོས་དང་རྣམ་པ་ཚོས་གཟིགས་དང་རེད་བ། ནྱ་ཡ་སུ་ཏྲ་ལ་དགག་པ་ཡིན་པ་དེ་བ་གསལ་གསལ་ཐིང་ཐིང་ཆགས་བསྡད་ཡོད་རེད། གཞུང་གི་དབུ་བཙུགས་ཡོད་དུས་གང་ནས་རྟོག་གེ་ཚིག་དོན་16་དགག་ཡོད་རེད། ཨ་ནི་གཤམ་དེ་ནས་མར་ལ་ཆ་དང་ཆ་ཅན་ངོ་བོ་གཅིག་ཏུ་འདོད་མི་འདོད་ཟེར་དེ་བཀག་འདུག་དེ། ཆ་དང་ཆ་ཅན་སྐོར་དཔེ་མང་པོ་ཅིག་བྲིས་ནས་གསུངས་ཡོད་རེད། དེ་ཚོ་ཚང་མ་ལ་ནྱ་ཡ་སུ་ཏྲ་ལ་དགག་པ་རང་རྒྱག་བསྡད་པ་ཅིག་རེད་འདུག་དེ། དགག་པ་རྒྱག་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་འབྱུང་གི་རྣམ་གཞག་གི་ཐོག་ནས་ཚུགས་ཐུབ་རང་དབང་བའི་གནས་ལུགས་རྩ་ནས་མེད་བསྡད་པ་ཅིག་ གཙོ་བོ་དགའ་ཡ་ཡོད་ནི་མེད་ནི་དེ་སྭ་བྷ་ཝ་དེ་དགའ་བསྡད་ཅིག་སྭ་བྷ་ཝ་དེ་ཨིན་ཇི་ཚིག་ནང་ལ་བརྗོད་ཡོད་དུས་ག་ནི། Intrinsic nature། མདོར་ན། རང་བཞིན་གྱིས་གྲུབ། རང་ངོས་ནས་གྲུབ་ཟེར་བའི་དོན་དག་དེ་ལ་སྭ་བྷ་ཝ་ཟེར་ཏེ། སྭ་ཟེར་དེ་རང་ཟེར་དེ་རེད། བྷ་ཝ་ཟེར་དེ་ཡོད་པའི་དོན་ཡིན་ཙང་། ཡོད་པ་དང་གྲུབ་པ་དང་གནས་པའི་དེ་ཡིན་ཙང་། རང་ཡོད་རང་གྲུབ་རང་བཞིན་གྱིས་གྲུབ་ཟེར་བའི་དོན་དག་དེ་རེད་དོ། དེ་དགའ་བོ་ད་དགའ་ཡ་ཡོད་ནི་མིན་ཏེ། དེ་ཚོ་ཚང་མ་འགག་བསྡད་ཀྱི་སྙིང་པོ་འདྲ་པོ་དེ། སྭ་བྷ་ཝ་དེ་ཕར་བཙལ་འགྲོ་དུས་ག་ལ་སྙིང་པོ་ལ་གོ་བསྡད་ཅིག་དེ་ཡང་བདག་དཀོན་མཆོག་དེ་འདྲའི་ཅིག་ད་ཡོད་རེད་ཟེར་ཅིག་སྙིང་པོ་ལ་ཕར་བཙལ་ཡོད་དུས་ག་ལ་འགྲེལ་བཤད་དེ་འདྲ་ཅིག་ཕར་བསྡད་ཅིག་དེ་ཆ་ཆེ་རུ་བཏང་ཡོད་དུས་ག་ལ་གནས་ལུགས་ཐམས་ཅད་ལ་དེ་འདྲའི་གི་སྙིང་པོ་དེ་གི་འཇུ་བསྡད་ཡོད་པ་ཅིག་སྙིང་པོ་དེ་ཞུགས་བསྡད་ཡོད་པ་ཅིག་དེ་ཡོད་པ་ཡིན་ཙང་འཇིག་རྟེན་གྱི་བྱ་བྱེད་ཐེག་གི་ཡོད་པ་ཅིག་དེ་འདྲའི་ཅིག་གསུངས་བསྡད་ཅིག་རེད་དོ། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་དགའ་ཡ་ཡོད་ནི་མེད་ནི་དེ་དེ་དགའ་བསྡད་པ་ད། དེ་དགའ་ཡ་གི་ལག་ཆ་འདྲ་བོ་དེ་ལ། ཕ་གི་ལ། མཐུན་རྐྱེན་འདྲ་བོ་དེ་ལ་ག་རེ་ཁུར་བ་ཟེར་ན་པྲ་ཏི་ཏི་ས་མུཏ་པཱ་ད། རྟེན་འབྱུང་བརྟེན་ནས་གྲུབ། ལྟོས་ནས་གྲུབ་ཟེར་དེའི་རྣམ་གཞག་དེ་ཐོག་ནས། སྭ་བྷ་ཝ་ཡོད་ན། ལྟོས་ནས་གྲུབ་པ་དང་བརྟེན་ནས་འབྱུང་བ་དེ་མི་འཐད་པས། བརྟེན་ནས་གྲུབ་པ་དང་བརྟེན་ནས་འབྱུང་བ་ཡིན་ན་སྭ་བྷ་ཝ་ཡོང་ས་མེད་པ་ཅིག་དེ་གཉིས་འགལ་འདུ་བྱས་ནས་བཀག་ནས་རྩ་བ་ཤེས་རབ་ནང་ལ་གཙོ་བོ་དེ་སྒྲུབ། ཡིན་ན་ཡང་དེ་དུས་སྐབས་ལ་ད་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཚན་ཉིད་རིག་པའི་རྣམ་གཞག་གི་ཐོག་ནས། ཡང་ན་ལྟ་གྲུབ་ཀྱི་རྣམ་པའི་ཐོག་ནས་དགག་སྒྲུབ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མཛད་ནས་ཧིན་རྡུ་ཚོའི་བཀའ་དེ་དུས་ཡང་ཡང་ལན་ཡང་མི་རྒྱུ་འདྲ་བ་ཅིག་བཟོས་པ་རེད་ཟེར་བ། རེད། དེ་ནས་ད་བརྩེ་བ་ཆེ་ཤོས་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་བཀའ་དུས་སྐབས་ལ་བཀའ་ལུགས་བཀའ་སྟངས་དེ་ཚད་མ་རིག་པའི་གི་ཐོག་ནས་རེད་འདུག་མི་འདུག་ཟེར་ཏེ་ཡང་དེང་སང་ལ་ཡང་དཔེ་མ་སྲིད་པའི་ད་ལྟའི་རྩོད་སྒྲུབ་ཆེན་པོ་རེད་འདུག་དེ་མང་ཆེ་བ་ཅིག་གིས་མགོན་པོ་ཀླུ་སྒྲུབ་བཀའ་སྟངས་དེ་ཚད་མ་རིག་པའི་གི་འགྲོས་ཀྱི་ཐོག་ནས་མིན་པ་ཅིག་གསུང་གི་འདུག་བ་དེ། ཡིན་དུས་ག་ནས་མ་ཚད་བཀའ་དེ་ད་ནང་པ་ལ་ཚད་མ་རིག་པའི་གི་རྣམ་གཞག་ཕ་གི་མ་ལག་ཚང་བ་ཅིག་མེད་དེ་བ། མེད་ཙམ་མ་མ་ཟད་དེ་མེད་པའི་དབང་གིས་དཀའ་ངལ་ཆེན་པོ་འཕྲད་དེ་ཅིག་ཧིན་རྡུ་མཁས་པ་ཚོ་དང་རྩོད་རྒྱག་ཡོད་དུས་ག་ནས་རྒྱག་ཡག་གི་མཐུན་རྐྱེན་འདྲ་བོ་དེ་རྒྱག་སྟངས་འདྲ་བོ་དེ་མ་ཤེས་ནས། རྩོད་སྒྲུབ་བྱེད་སྟངས་ཀྱི་རིག་པ་འདྲ་བོ་དེ་མེད་བསྡད་པ་ཅིག་གི་དཀའ་ངལ་ཡོད་རེད། ད་ཡིན་དུས་ག་ལ་ད་དེ་ལ་ཁ་གཏད་ཞིག་དགོས་ཀྱི་རེད་བ། ད་དེའི་བར་ལ་ཡང་ཡུན་རིང་འགོར་བ་རེད། ད་དེ་རྩོད་སྒྲུབ་བྱེད་སྟངས་འདྲ་བོ་དེ་ལ་སོ་སོ་སོའི་གྲུབ་མཐའི་ཁྱབ་ཁོངས་ནང་ལོགས་ནས་ཁོ་ཕ་གི་ལ་དབྱིན་ཇི་ཚིག་ནང་ལ་སིས་ཊམ་ཅིག་བཟོ་དགོས་ཀྱི་རེད་བ། དེ་བཟོ་དགོས་དུས་ག་ལ་དེ་བཟོ་མ་ཐུབ་ནས་ཡུན་རིང་འགོར་བ་རེད། ད་ནི་གཞུག་གུ་ད་ནང་པའི་ནང་ལོགས་ལ་དེ་ལ་ཕར་ལན་གྱི་ཚུལ་དུ་ད་ཚད་མ་རིག་པའི་གི་ཐོག་ནས་པའི་སིས་ཊམ་གསར་པ་ཅིག་བཟོ་མཁན་དེ་དང་པོ་སུ་ཕེབས་པ་རེད་ཟེར་དུས་ག་ལ། ད་ནི་ཝ་སུ་བན་དྷུ་ཕེབས་པ་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། ཝ་སུ་བན་དྷུ་དེ་སློབ་དཔོན་དབྱིག་གཉེན་ལ་གོ་གི་ཡོད་རེད་བ། སློབ་དཔོན་དབྱིག་གཉེན་གྱི་མཚན་རེད། ད་ནི་སློབ་དཔོན་དབྱིག་གཉེན་གྱིས་གཞུང་ཚན་གསུམ་ཐམ་པ་ཅིག་བརྩམས་པ་རེད། གཙོ་བོ་དེ་བཀའ་དེ་དུས་ད་རིགས་པ་དཔྱད་པའི་དགག་ཡག་གི་ཚུལ་གྱིས་ད་ནང་པའི་ནང་ལོགས་ཀྱི་ཚད་མ་རིག་པའི་སིས་ཊམ་ཅིག་བཟོ་དགོས་དུས་ག་ལ་དེ་ལ་གཞུང་གསུམ་རེད་དོ། དེ་ལེགས་སྦྱར་ནང་ལོགས་བྲིས་ཡོད་དུས་ག་ལ། ཝཱ་ད་བི་དྷི། ཨ་ནི། ཝཱ་ད་བི་དྷཱ་ན། ཝཱ་ད་ཧ་ར་ཏ་ཡ་ཟེར་ནས་གསུམ། ད་ཝཱ་ད་བི་དྷི་ཟེར་དེ། ནང་རྒྱུད་འདི་རེད། རྩོད་སྒྲུབ་ཟེར་དེ་ང་ཚོ་བོད་ཡིག་ནང་ལ་རྩོད་སྒྲུབ་བསྒྱུར་འདུག་བ་མ་གཏོགས་དབྱིན་ཇིའི་ནང་ལ་དེ་གི་དོན་དག་བསྒྱུར་ཡོད་དུས་ག་ལ། Method of Arguments ཡང་ན་Method of Debating རེད་དོ། དེ་རྩོད་པའི་ཐབས་ཟེར་གྱི་གོ་དགོས་ས་རེད། དེ་ཝཱ་ད་བི་དྷཱ་ན་ཟེར་དེ་ལ། ཨ་ནི། རྩོད་པའི་ཁྲིམས། ཁྲིམས། དེ་གོ་གི་འདུག་བ་དེ། ཝཱ་ད་ཧ་ར་ཏ་ཡ་ཟེར་དེ་ལ། རྩོད་པའི་སྙིང་པོ། ད་སློབ་དཔོན་དབྱིག་གཉེན་གྱི་དེ་དུས་ག་ལ་ད་ནང་པ་རང་གི་ངོས་ནས་རྩོད་ལུགས་རྩོད་སྟངས་ག་འདྲས་རྩོད་དགོས་རེད། རྩོད་དུས་ག་ལ་ཁྲིམས་ག་འདྲས་འཁེལ་དགོས་རེད། མཐའ་ཐུག་གི་རྩོད་ན་འབྲས་བུ་ག་འདྲས་ཤིག་དགོས་རེད་ཟེར་ཡ་གི། མདོར་ན་མ་ལག་ཚང་བ་ཅིག་བཟོ་ཡོང་གི་ཡོད་རེད་ད། དེ་དུས་ག་ལ་སློབ་དཔོན་དབྱིག་གཉེན་གྱིས། ཡིན་ན་ཡང་བློ་ཕངས་པ་ཅིག་ལ་ད་ད་ལྟ་གཞུང་དེ་300་ལྷག་མེད་པ་འདྲ་བོ་ཅིག་ཡིན་ས་རེད། དེ་བས་ཀྱང་ང་ཚོ་བོད་གངས་ཅན་ལྗོངས་ལ་རྩོད་སྒྲུབ་དེ་ཡང་ད་ལྟ་ཝཱ་ད་བི་དྷི་ཟེར་ཏེ། ཨ་ནི་སློབ་དཔོན་དབྱིག་གཉེན་གྱི་ཡིད་དུ་མེད་ཡང་དེ་རྙོག་དྲ་ཡོད་རེད་བ། དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་རང་ནང་ལོགས་ལ་ཡང་། རྩོད་སྒྲུབ་སློབ་དཔོན་གྱིས་མ་ཡིན་ཟེར་གྱི་གཞུང་ཅིག་འདུག་དེ་དོན་དག་དེ་ག་རེ་ཡིན་མ་ང་ཡག་པོ་མགོ་ཚོས་མ་སོང་། རྩོད་སྒྲུབ་སློབ་དཔོན་གྱིས་མ་ཡིན་ཟེར་ཏེ། ད་དེང་སང་གི་རྒྱ་གར་གྱི་ཉམས་ཞིབ་པ་མཁས་པ་ཚོས་དེ་300་སློབ་དཔོན་དབྱིག་གཉེན་གྱི་ཡིན་པ་དེ་ནྱ་ཡ་ཡང་གི་གཞུག་གུ་དགག་པ་དེ་འདྲ་ལ་ ག་ལེ་དེ་ཚོ་ལ་ལྟ་དུས་ག་ལ་སློབ་དཔོན་དབྱིག་གཉེན་གྱི་ཡིན་པ་ཧ་གོ་འདུག་ཟེར་ནས་བྲིས་འདུག་བ་དེ། གང་ལྟར་དེ་གསུམ་མཛད་ནས་ད་སློབ་དཔོན་དབྱིག་གཉེན་གྱིས་དགག་པ་གནང་ཡོང་གི་རེད། དེ་དགག་པ་དེ་མུ་མཐུད་ནས་ད་གནང་ཡས་ཡ་ཚད་མ་རིག་པའི་གི་ཐོག་ནས་རྩོད་རྒྱག་ཡས་དང་དགག་སྒྲུབ་བྱེད་ཡས་དེ་ད་ནང་པ་ལ་ཚད་མའི་གི་ཐོག་ནས་སིས་ཊམ་ཅིག་བཟོ་ཡོང་གི་ཡོད་རེད། བཟོ་ཚར་བ་འདྲ་བོ་ཅིག་རེད་བ། དེ་དགག་སྒྲུབ་དེ་མཛད་ཡོང་དུས་ག་ལ། ད་ནི་ད་རིགས་པ་སྦྱིན་པའི་ནང་ལོགས་ལ་ཡོང་གི་ཐད་ལ་ལན་རྒྱག་མ་ཐུབ་ནས་ཡི་རེ་ལྷག་པ་རེད། དེ་ནས་ད་རིགས་པ་སྦྱིན་པའི་གི་དེ་གི་ལན་རྒྱག་ཡ་གི་ཚོད་ལ། དེ་ནི་དེའི་སྔོན་ལ་ད་རིགས་པ་སྦྱིན་པའི་མདོ་དེ་བརྩམས་ཚར་བ་ཡིན་ཙང་དེ་གི་འགྲེལ་བ་ཅིག་བྲིས་པ་རེད། དེ་ལ་ནྱཱ་ཡ་བྷ་ཤ་ཡ་ཟེར་གཏོང་གི། ནྱཱ་ཡ་སུ་ཏྲ་བྷ་ཤ་ཡ། རྩོམ་པ་པོ་དེ་ལ་འདི་རེད། ཝད་ས་ཡ་ཡ་ན། ཁོང་གིས་དེ་ནྱཱ་ཡ་མདོ་ལ་འགྲེལ་བ་དེ་བྲིས། ད་དེའི་ནང་ལོགས་ལ་དགག་པ་རྒྱག་ས་ཡོད་ན་མེད་ན་སློབ་དཔོན་དབྱིག་གཉེན་ལ་དགག་པ་དེ་རྒྱག་ཡོང་གི་རེད་ད། ད་ནི་ཚད་མ་ལ་གཞི་བཞག་དགོས་པ། ད་ནི་དེའི་ནང་ལོགས་གཙོ་བོ་དེ་ངག་ཚད་མ་དེ་གཙོ་བོ་སྒྲུབ་དགོས་ཡ་ཅིག་གི། དེ་མིན་གྱི་མི་ཕལ་པ་རྣམས་ཀྱི་ངག་ལ་ཆ་འཇོག་བྱེད་རྒྱུ་མེད་པ། དེ་ཚོ་གསུང་ཚད་མ་མི་རུང་བ་ཅིག་གི། དེ་ཚོ་དོན་ལ་གྲུབ། ད་ནི་ཐམས་ཅད་རྟེན་འབྱུང་དང་སྟོང་པ་ཡིན་པ་ཡིན་ན། འཇིག་རྟེན་གྱི་བྱ་བྱེད་ལས་སུ་མི་འཐད་ཡ་དང་། ད་དེའི་ནང་ལ་རྩོད་སྒྲུབ་མཛད་སྟངས་དེ་དཔེ་སྙིང་རྗེ་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ནང་པ་ལ་ཚུར་རྐྱེན་རྒྱག་དུས་ག་ལ། ད་ནི་དེ་གི་ལན་དེ་ལ། ད་ནི་སློབ་དཔོན་ཕྱོགས་གླང་གིས་འདི་བྲིས་འདུག་བ། ད་ལྟ་དེ། པྲ་མ་ཎ་ས་མུ་ཅ་ཡ། ད་འཇིག་རྟེན་ང་ཚོ་བོད་སྐད་ནང་ལོགས་ལ་ཚད་མ་ཀུན་བཏུས་ཟེར་དེ། ཚད་མ་ཀུན་བཏུས་དེ། གཅིག་ནི་ནྱཱ་ཡ་སུ་ཏྲ་ལ་དགག་པ་དང་། གཉིས་ནི་ནྱཱ་ཡ་སུ་ཏྲ་བྷ་ཤ་ཡ་ལ་དགག་པ་རེད་ཟེར་གྱི་ནས་དེ་གསུངས་འདུག་བ་དེ། ཚད་མ་ཀུན་བཏུས་དེ་མཛད་ཡོད་དུས་ག་ལ། ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་གླང་ཁོ་རང་རང་གིས་གཅིག་ནི་གཞུང་དེ་སློབ་དཔོན་དབྱིག་གཉེན་གྱི། འཕགས་པ་ཐོགས་ག་ས་རེད། སློབ་དཔོན་དབྱིག་གཉེན་གྱིས་ཚད་མའི་གི་ལུགས་ཀྱི་གསར་གཏོད་མཛད་ཚར་བ་ཡིན་ཙང་དེ་ལ་རྐང་པ་བཙུགས། གཉིས་ནས་རིགས་པ་སྦྱིན་པའི་གི་མདོ་དང་དེའི་དགོངས་འགྲེལ་དེ་གི་དེ་བཀག་ཡ་དེ་རྩོམ་འདེད་བྱས་ནས་འདུག་སེ་བྱས་ནས་མཛད་པ་རེད། འགོ་བཙུགས་ཡོང་དུས་ག་ནས་ཚད་མ་ལ་གཉིས་མ་གཏོགས་མེད་ཟེར་བྱས་ནས་ཕར་ཐག་བཅད་ནས་གསུང་ཡ་དེ། གཙོ་བོ་དེ་རིགས་པ་སྦྱིན་པའི་གི་ཚད་མ་ལ་གཞི་བཞག་གི་ཡོད་ཙང་དེ་བཀག་ཡ་གི་ཆེད་དུ་ཚད་མ་ལ་གཉིས་མ་གཏོགས་མེད་ཟེར་བྱས་ནས་བཀག་པ་རེད། གཅིག་ནི་ཚད་མ་ལ་གཉིས་མ་གཏོགས་མེད་ཟེར་བྱས་ནས་བཀག་ཡ་དེ་གཅིག་གཉིས་ནི་རིགས་པ་སྦྱིན་པ་ཚོས་བཀག་དེ་དེ་གཏན་ཚིགས་ཀྱི་རྣམ་གྲངས་དེ་ལ་ཚུལ་གསུམ་ཟེར་ཡ་གི་སྐད་ཆ་ཡོད་མ་རེད། རྣམ་གྲངས་ལྔ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་གཅིག་དེ་ལ་ཡང་ཚུལ་གསུམ་དང་ཚུལ་བཞིའི་སྐད་ཆ་གང་ཡང་མེད་པ་བྱས་ཏེ། གཙོ་བོ་དེ་རྒྱུ་ཆ་འདྲ་པོ་ལྔ་ཡི་སྒོ་ནས་བལྟ་དགོས་རེད་ཟེར་ཅིག་གཏན་ཚིགས་སྐོར་དེ་མ་བཤད་ཡོད་འདུག་ག་ད་འཕགས་པ་ཐོགས་མེད་དང་དགོངས་དག་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཕྱོགས་གླང་བཀག་ལ་ཡ། ད་གཏན་ཚིགས་ལ་གཙོ་བོ་དེ་ཚུལ་གསུམ་གྱི་ཐོག་ནས་བཤད་དགོས་རེད་གསུངས་ཡ་ཅིག་རེད། དེ་ཡིན་ན་ད་འདི་ཏྲི་རུ་པི་ཡ་ཟེར་དེ་རེད། འདི་རིགས་གཅིག་གི་འདི་ཐ་སྙད་དེ་གི་ཐོག་མ་གསར་གཏོད་བཟོ་མཁན་དེ་སློབ་དཔོན་དབྱིག་གཉེན་ལ་བརྩི་མཁན་འདུག་སློབ་དཔོན་ཕྱོགས་གླང་ལ་བརྩི་མཁན་འདུག་དཔལ་ལྡན་ཆོས་གྲགས་ལ་བརྩི་མཁན་ཡོད་རེད། ད་འདི། འདི་བོད་ལ་ཡང་འདི་ཐ་སྙད་རང་བཞིན་གྱིས་ཁག་པོ་བྱེད་དགོས་ས་རེད། ག་རེ་ཟེར་ན། ཚུལ་གསུམ་དུ་འདོད་མཁན་དེ་དང་ཚུལ་དྲུག་ཏུ་འདོད་མཁན་གཉིས་བྱས་ནས་ཚུལ་གསུམ་འདོད་མཁན་དེ་དཔལ་ལྡན་ཆོས་གྲགས་ཀྱི་ལུགས་བཞག་ཚུལ་དྲུག་ཏུ་འདོད་མཁན་དེ་དབང་ཕྱུག་སྡེ་ལ་བཞག་ནས་ཁོ་གཉིས་ཀ་གི་ཁུངས་གཏུགས་ས་གཅིག་པ་དེ་སློབ་དཔོན་ཕྱོགས་གླང་གི་གཞི་པྲ་མ་ཎ་ས་མུ་ཅ་ཡ་ལ་ཁུངས་གཏུགས་ཀྱི་ཡོད་པ་ཅིག་གཉིས་ཀས་གཏུགས་ཀྱི་ཡོད་རེད་ཅེ་ན། ང་ཚོ་འགྲེལ་བཤད་དེ་རྒྱག་ཡོང་དུས་ག་ནས་སློབ་དཔོན་ཕྱོགས་གླང་གི་གཞུང་ཁོ་རང་རང་ནང་ལོགས་ལ་ཚུལ་གསུམ་གྱི་རྣམ་གཞག་དེ་གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་སློབ་དཔོན་དབང་ཕྱུག་སྡེ་གི་ཚུལ་དྲུག་ཏུ་འདོད་དགོས་ཡ་དེ་ཡོད་མ་རེད་པ་དེ། རེད། དེ་ནས་དེང་སང་ཡོངས་གྲགས་ཀྱི་ནང་ལོགས་ལ། མང་ཆེ་བ་ཅིག་གིས་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཕྱོགས་གླང་གཉིས་ཀ་ལ་ཚུལ་གསུམ་རྣམ་གཞག་དེ་བཟོས་ཡོད་པ་འདྲ་པོ་དེ་འདྲའི་ཅིག་བཤད་བསྡད་འདུག་ཏྲི་རུ་པི་ཡ་ཟེར་དེ། གང་ལྟར་ཡིན་ནའི་ཚུལ་གསུམ་གྱི་གཏན་ཚིགས་ཀྱི་རྣམ་གཞག་དེ། ད་གང་ཟག་སུ་གིས་ཐོག་མ་གསར་གཏོད་བཟོ་མཁན་ཡོད་མེད་དེ་གི་རྩོད་པ་དེ་ཨ་ལེ་ཕར་བཞག་ནས་དེ་ནང་པའི་གི་ཐུན་མོང་མ་ཡིན་པའི་གཏན་ཚིགས་ཀྱི་རྣམ་འགྱུར་ཅིག་ཡིན་པ་ཅིག་ད་དེ་རྩོད་མེད་རེད་འདུག་ཏྲི་རུ་པི་ཡ་ཟེར། ཏྲི་ཟེར་དུས་ག་ནི་གསུམ་བྱས། ཡིན་དུས་ག་ལ། ད་སློབ་དཔོན་ཕྱོགས་གླང་གིས་གཅིག་ནས་ཚད་མའི་གི་ཐོག་ནས་འགལ་འདུ་བསྒྲུབས་ནས་དགག་པ་གནང་ཡས་དེ་གཅིག་གཉིས་ནས་གཏན་ཚིགས་ཀྱི་ཐོག་ནས། གསུམ་ནས་ད་སློབ་དཔོན་ཕྱོགས་གླང་གི་ཁྱད་དུ་འཕགས་པ་དེ་ཨ་ནི་ཨ་པོ་ཧ་གི་རྣམ་གཞག་དེ་གི་ཐོག་ནས་རྩོད་སྒྲུབ་མཛད་ཡ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་འདི་འདྲའི་གཅིག་སུ་གཅིག་གིས་ གསལ་བ་ཅིག་བཟོ་མ་ཐུབ་ཡས་ཅིག་བཟོས་པ་རེད་ཟེར་ནས། དེ་ལྟར་རྒྱ་གར་མཁས་པ་གཅིག་གིས་སློབ་དཔོན་ཕྱོགས་གླང་གི་རྣམ་གཞག་འདི་མཐོང་ཡོང་དུས་ག་ལ། རྒྱ་གར་ལ་བུ་དེ་འདྲ་ཅིག་སྐྱེས་འདུག་སྟེ། རྒྱ་གར་གྱི་བུ་དེ་ངོ་ཤེས་མི་འདུག་ཟེར་ནས་བྲིས་འདུག་བ་དེ། ཨ་པོ་ཧ་གི་རྣམ་གཞག་དེ་མཐོང་བ་ལ་བརྟེན་ནས་ཁོ་རང་པ་ཧ་ཅང་གི་ཡིད་འཕྲོག་ནས་དེ་འདྲ་ཅིག་གསུངས་འདུག་ད་ཨ་པོ་ཧ་ཟེར་དེ་གཞན་སེལ་གྱི་རྣམ་གཞག་དེ་རེད། སེལ་བའི་རྣམ་གཞག་ཁྱེད་ད་ཨ་པོ་ཧ་ཚིག་ཁོ་རང་དོན་དག་དེ་སེལ་བ་ལ་ཟེར་དེ་ལ་གོ་དགོས་ས་རེད། འདི་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ནང་ལོགས་ལ་གསུངས་བཞག་པ་དེ་གཞུག་གུ་ད་དཔལ་ལྡན་ཆོས་གྲགས་ཀྱིས་པྲ་མ་ཎ་ཝར་ཏི་ཀ་ཟེར་གྱི་རེད་བ། ནང་བཞིན་དཔལ་ལྡན་ཆོས་གྲགས་ཀྱིས་ད་ཚད་མ་རྣམ་འགྲེལ་ནང་ལོགས་ལ་ད་ནི་འདིའི་སྐོར་དེ་གྲ་རྒྱས་པོ་ཞེ་པོ་ཅིག་བཟོས་རེད་བ། སློབ་དཔོན་ཕྱོགས་གླང་རང་གི་ཕ་གི་གི་ཚད་མ་ཀུན་བཏུས་རང་དང་ལ་ང་ཚོ་ཕར་མཇལ་འགྲོ་བ་ཡིན་ན་སེལ་བའི་སྐོར་དེ་གསལ་བསྡད་པ་ཅིག་རེད་དེ། ལས་སླ་པོ་ཅིག་གི་འགྲེལ་བཤད་ཐུབ་ཡས་ཅིག་ཡོད་མ་རེད། དཔེ་མཁྲེགས་པོ་ཡོད་རེད་ད་དེ། རེད་དེ་ཡིན་ན་སྐབས་དེ་དུས་རིག་པ་ཅན་པའི་མཁས་པ་ཚོས་སྒྲུབ་བསྡད་ཡ་དེ། ད་ལྟ་ང་ཚོས་འཇིག་རྟེན་གྱི་ཁམས་ན་གནས་ལུགས་དེ་ག་དེ་མ་འཁྲུལ་བ་མ་ནོར་བ་ཅིག་ནས་ངོས་བཟུང་ཐུབ་ཡ་ཅིག་ཡོང་བསྡད་པ་འདི་ག་རེ་བཀའ་དྲིན་རེད་ཟེར་དུས་ག་ལ། དོན་དག་ཐམས་ཅད་རྟག་འཛིན་བཟོ་བསྡད་མཁན་གྱི་དོན་གཞན་ཅིག་ཡོད་རེད་ཟེར་ནས་དེ་སྒྲུབ་བསྡད་འདུག་དེ། དོན་གཞན་ཅིག་ད་ཕལ་ཆེར་དུས་ཚོད་དེ་རྫོགས་འགྲོ་བྱེད་ཡོང་གི་འདུག་ད་དེ་ནི་མ་ལ་ད་ཞུ་ཡ་དཔེ་མང་པོ་ལྷག་བསྡད་ཡོད་རེད། དེ་མ་འོངས་པ་ལ་དུས་ཚོད་ཅིག་ནང་ལ་ཞུ་ཐུབ་པ་བྱས་ན་ཡག་ས་རེད་དྲན་གི་འདུག་འདི་ཆུ་ཚོད་1་ལས་མ་མང་བ་ཅིག་དགོས་ཀྱི་ཡོད་ཙང་། ད་ནི་ངས་དེ་དེ་རིང་ཞུ་ཡ་གི་མཚམས་དེ་འདི་ན་བཞག་བཞག་གི་ཡིན། ཨ་ནི་ག་ད་ལྟ་འདི་ངའི་གཏམ་འདྲ་བོ་དེ། ད་རྒྱ་གར་འཕགས་པའི་ཡུལ་ལ་ཚད་མ་སྐབས་དེ་དུས་ཚད་མའི་གི་རིགས་ལམ་གཅིག་པོ་གི་ཐོག་ནས་རང་ཉིད་ཀྱི་བསྟན་པ་རྩ་འཛུགས་བྱེད་ཡ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ཚད་མའི་རིགས་ལམ་དེ་མེད་ན་བསྟན་པ་རྩ་འཛུགས་བྱེད་ཐུབ་ཀྱི་མེད་པ་ཅིག་འདུག་གནད་འགག་ཆགས་ཡོད་རེད། བྱས་ཙང་ད་དེ་ནི་མ་ཞུ་ཡ་དང་དཔེ་མང་པོ་ལྷག་སོང་སྟེ། རྩ་བའི་ཆེས་ཐོག་མའི་གི་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ངས་དེ་འདྲ་ཅིག་ཞུ་བཞག་ཡོད། དེ་རྣམ་པ་ལྷན་རྒྱས་ཚང་མ་ལོ། གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ། འདི་ཕན་ཐོགས་པའི་རེ་བ་དང་བཅས། དེ་རིང་འདི་ན་བཞག་ཆོག་པ་ཅིག་ཚང་མ་བཀྲ་ཤིས་བདེ་ལེགས།